ད་ཐོག་མར་འདི་ལ་ད་ཁྱེད་ཚོ་དོན་གཉེར་ཆེན་པོ་བྱས་ནས་འདི་ནས་ཕེབས་མཁན་ད་རྣམ་པ་ཚོ་ལ་ཨ་ནི་ཐོག་མར་འཚམས་འདྲི། ཨ་ནི་ད་ང་ཚོ་ཁྲིད་ཡག་གི་དེ་ནས་གཞུང་དངོས་གཞི་དེ་ད་རྣམ་པ་ཚོའི་ཕྱག་ལ་མར་ཕུལ་ཡ་དེ། དེ་ལམ་རིམ་བསྡུས་དོན། དོན་དག་ག་རེ་ཟེར་རྗེ་བདག་ཉིད་ཆེན་པོ་གིས་གསུངས་པའི་ཨ་ནི་ལམ་རིམ་འདི་ལ་ཡ་ལམ་རིམ་ཆེན་པོ་གཅིག་ལམ་རིམ་འབྲིང་ཟེར། དེ་ནི་ལམ་རིམ་བསྡུས་དོན་ཟེར། ད་དེ་ནས་བྱས་ཡོང་དུས་སྒང་ལ་ད་ལམ་རིམ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་དེ་དག་མར་འདི་ལམ་རིམ་བསྡུས་དོན་ཟེར་འདི་ནང་ལས་མར་བསྡུས་ནས་གསུངས་ཡོང་གི་ཡོད་རེད། སྤྱིར་བཏང་གི་ཆ་ནས་ལམ་རིམ་ཟེར་དེ་མཉམ་མེད་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ད་བྱང་ཆུབ་ལམ་སྒྲོན་འོ་གཙོ་བོ་དེ་ད་ང་ཚོ་ལམ་རིམ་ཚང་མ་གི་ཡ་དེ་ནས་ཁུངས་བཅོལ་ས་ཟེར་ནས་མི་འདུག་མར་བྱུང་ས་འདྲ་བོ་དེ། བྱང་ཆུབ་ལམ་གྱི་སྒྲོན་མ་དེ་རེད། དེ་ལ་བརྟེན་ནས་ད་བོད་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་དེ་བློ་སྦྱོང་གི་རྣམ་གཞག་ཟེར་ཏེ་བློ་སྦྱོང་མང་པོ་ཅིག་དེ་ནས་གསུང་གི་འདུག་ད་དེ་ནས་མར་བྱས་ཡོང་དུས་སྒང་ལ་རྗེ་བདག་ཉིད་ཆེན་པོ་ད་དེ་ནས་མར་བྱས་ཡོང་དུས་སྒང་ལ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཏེ་དོན་དག་ག་རེ་ཟེར་ང་ཚོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ནས། དོན་དག་ཉམས་ལེན་གྱི་རིམ་པ་ཚང་མ་དེ་མར་ཨ་ནི་ཅིག་ཨ་ནི་བསྡུས་ནས་དེ་ནས་ཅིག་གསུངས་ཡོང་ས་གི་ཞིག་ད་གཞུང་དཔེ་འདི་གནད་འགག་ཆེན་པོ་ཞིག་རེད། ད་ནང་བཞིན་གྱི་དེ་ག་རེ་ཡོད་རེད་ཟེར་དུས། ཁོང་རང་གི་འདི་ལ་ཡ་སློབ་སྦྱོང་བྱེད། རང་རང་སོ་སོ་གི་རྒྱུད་ཐོག་ལ་ཚུར་སྦྱར། ཉམས་མྱོང་གང་བྱུང་བ་དེ་འདི་ནང་ལ་གསུངས་བཞག་ཡོད་རེད། འདི་ཡིན་དུས་སྒང་ལ་འདི་ལ་ཡ་ལམ་རིམ་བསྡུས་དོན་ཡ་ཟེར་གི་རེད། པར་རིས་པར་རིས་ལམ་རིམ་ཉམས་མགུར་འོ་དེ་འདྲ་ཞུ་གི་ཡོད་རེད། འདི་གཞུང་འདིའི་མཚན་ལ་ཉམས་མགུར་ཟེར་དུས་སྒང་ལ་སོ་སོ་ལ་ཉམས་མྱོང་གང་བྱུང་བ་དེ་འདི་མར་གསུངས་བཞག་ཡ་དེ་འོ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་འདྲ་ཅིག་རེད། ད་ང་ཚོ་གང་ཁྲིད་ཡག་གི་ཁྲིད་བྱ་དངོས་གཞི་དེ་དེ་འདྲ་ཅིག་རེད། ཨ་ནི་ངས་འདི་ནས་མར་ཅིག་འགྲེལ་བཤད་འདྲ་བོ་གང་ཐུབ་ཐུབ་བྱས་ནས་ཉི་མ་ལྔ་གི་རིང་ལ་ཡ་རྣམ་པ་ཚོ་ལ་ཅིག་འགྲེལ་བཤད་ཞུ་གང་ཐུབ་ཐུབ་ཅིག་གི་ཐོག་ནས་མར་ཞུ་གི་ཡིན། དེ་ཞུ་བའི་སྐབས་ལ་ཨ་ནི་ཡང་རྣམ་པ་ཚོ་དེ་པར་རིས་པར་རིས་ལ་ཡ་ངས་སྐད་གོ་མ་གོ་བ་འདྲ་བོ་དེ་འདྲའི་སྐབས་དང་། ཅིག་རང་རང་སོ་སོ་ལ་རྟོག་འཆར་ག་རེ་ཡོད་པ་བརྗོད་གཞི་འདི་དང་འབྲེལ་བ་ཡོད་པ་ཡིན་ན་འགྲིག་གི་འདུག་དེ་མ་ཡིན་པའི་ཡང་རང་རང་སོ་སོ་ལ་རྟོག་པ་ག་རེ་ག་རེ་ཡོད་པ་ཡིན་ན་ཡང་ངེས་པར་དུ་དྲི་བ་གནང་རོགས་གྱིས། དེ་ད་ལྟ་ང་ཚོ་གི་དེ་ཁྱབ་བསྒྲགས་དེ་ནང་ལ་ཡང་ག་རེ་ཡོད་རེད་ཟེར་དུས་སྒང་ལ་འཛིན་གྲྭ་ཚུགས་པའི་སྐབས་ལ་ཡང་རང་རང་སོ་སོ་གི་ཅིག་དྲི་བ་དྲིས་ལན་དཔེ་གང་མང་མང་ཐོག་ནས་འོ་དེ་འདྲའི་བྱེད་རོགས་གྱིས་ཟེར་ནས་ཁྱབ་བསྒྲགས་དེ་དེ་འདྲའི་བྱས་ཡོད་རེད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་ད་མདོར་བསྡུས་བཞག་པ་ཡིན་ན་རང་རང་སོ་སོ་ལ་རྟོག་འཆར་ག་རེ་ཡོད་པ་ཡིན་ན་ཡང་རྣམ་པ་ཚོ་གི་དེ་ནས་ཡ་དེ་ནས་བཀའ་འདྲི་གནང་བ་ཡིན་ན་སོ་སོ་གི་ཐོག་ནས་ཡང་100%་རྣམ་པ་ཚོ་གི་རྟོག་པ་ཚང་མ་ལ་ངས་ལན་ཞུ་ཤེས་ཡ་ད་དེ་ནས་ཡོད་མ་རེད། ཡིན་ན་ཡང་སོ་སོ་གི་དེ་རིང་ལན་ཞུ་མ་ཤེས་པ་དེ་ཡང་ཕར་འགྲོ་ནས་བསམ་བློ་བཏང་། ང་ལ་ཡང་ཆོས་གྲོགས་དགེ་བཤེས་དེ་ནས་མང་པོ་དཔེ་ནང་ཆོས་ཐོག་ལ་ཧ་ཅང་གི་མཁས་པ་དེ་ནས་མང་པོ་ཡོད། དེ་ཚོ་ལ་བཀའ་འདྲི་ཞུས་དེ་ནས་བྱས་ནས་རྣམ་པ་ཚོ་ལ་ཡང་དེ་འདྲའི་གི་ཐུགས་ཕན་གསོ་ཡ་དང་དེ་འདྲའི་ངས་ཏན་ཏན་རྣམ་པ་ཚོ་ལ་འདི་བྱེད་ཐུབ་ཀྱི་རེད་བསམ་གི་འདུག་དེ་གཅིག་ཡིན། ད་གཉིས་པ་དེ་ཐོག་ལ་ད་ང་རང་ཚོ་འདི་འདྲའི་འདྲ་བོ་ཅིག་བྱས་ནས་དཔེ་མཛོད་ཀྱི་ཐོག་ནས་ཡིན་ན་འདི་འདྲའི་གོ་སྒྲིག་ཅིག་བྱས། ཟླ་བ་རེ་རེ་ལ་ཉི་མ་ལྔ་ལྔ་གི་ཐོག་ནས་འདི་འདྲའི་གི་གོ་སྒྲིག་ཅིག་ཞུ། རྣམ་པ་ཚོའི་ཐོག་ནས་ཡིན་ན་དོ་སྣང་ཆེན་པོ་བྱས་ནས་འདི་འདྲའི་ཕེབས་དགོས་ཡ་ང་རང་ཚོ་དེ་ལ་ཡ་ཅིག་དོན་དག་འདྲ་བོ་དགོས་པ་འདྲ་བོ་ག་རེ་ཡོད་རེད་ཟེར་སྐད་ཆ་ཅིག་དྲིས་པ་ཡིན་ན། དེ་ལ་ག་རེ་ཡོད་རེད། འདི་འདྲ་ཅིག་བྱེད་དགོས་ཡ་དང་ང་ཚོ་འདིའི་ཐོག་ལ་འདི་འདྲ་ཅིག་སློབ་སྦྱོང་བྱེད་དགོས་ཡ་དེ་ག་རེ་རེད་ཟེར། ཨོ། ང་ཚོ་ཚང་མ་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ་ཚོར་བ་བདེ་སྡུག་ཡོད་ས་ཚང་མ་དེ་ལ་ག་རེ་ཡོང་གི་རེད་ཟེར་ཏེ་བདེ་བ་འདོད་ཀྱི་འདུག་ང་ལ་སྐྱིད་པོ་བདེ་པོ་འདོད་ཀྱི་འདུག་ངས་སྡུག་བསྔལ་ཟེར་ཡ་དེ་རྩ་བ་ཉིད་ནས་འདོད་ཀྱི་མི་འདུག་ཟེར་ཡ་གི་མཐར་ཐུག་དེ་ལ་དེ་ལ་ཐུག་འགྲོ་གི་རེད། ང་ཚོ་སློབ་སྦྱོང་བྱས་ན་ཚོང་བརྒྱབ་ན་ད་ཁར་མོ་གི་ལས་ཀ་ག་འདྲ་འགྲོ་ཞོགས་ཀས་ནས་དགོང་དག་མ་གཉིད་ཀྱི་བར་དུ་བྲེལ་བ་འཚུབ་འཚུབ་བཟོས་ནས་ང་ཚོ་རྒྱུག་བསྡད་ཡ་དེ་ཡ་གཙོ་ཆེ་ཤོས་ག་རེ་རེད། ང་ལ་བདེ་བ་དགོས་སྡུག་བསྔལ་མི་དགོས་ཟེར་དེའི་དོན་དག་ལ་ང་ཚོ་བྲེལ་བ་འཚུབ་འཚུབ་བཟོས་ནས་རྒྱུག་བསྡད་དགོས་རེད། འོ་ན་ཁྱེད་རང་ལ་བདེ་བ་དགོས་ཀྱི་ཡོད་སྡུག་བསྔལ་དགོས་ཀྱི་མེད་པ་ཡིན་ན་ཁྱེད་རང་གི་བདེ་བ་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ཟེར་ནས་སྐད་ཆ་རིམ་པ་གཉིས་པ་འདྲ་བོ་ཅིག་དྲིས་པ་ཡིན་ན་རེད་པ་ཡ། བདེ་བ་ཟེར་ཡ་དེ་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་འདྲ་བོ་ཅིག་དེ། འོ་དེ་ལ་ཡ། བདེ་བ་ཟེར་ཡ་དེ་ལ་ཡ་ལུས་ཚོར་བདེ་བ་གཅིག་དང་སེམས་ཚོར་བདེ་བ་གཅིག་གཉིས་ཕྱེ་དགོས་ཀྱི་རེད། ལུས་ཚོར་བདེ་བ་གཅིག་དང་སེམས་ཚོར་བདེ་བ་གཅིག་གཉིས། དེའི་ནང་ནས་ང་ཚོ་ལུས་ཚོར་བདེ་བ་ཟེར་ཡ་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་ང་ཚོ་ཨ་ནི་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། གཙོ་བོ་སྒོ་ལྔའི་དབང་ཤེས་ལྔ་པོ་དེ་ལ་བརྟེན་ནས་ང་ཚོ་ལ་ཡང་ཅིག་བདེ་སྡུག་ཅིག་ཡོང་གི་ཡོད་རེད། དེ་ལ་ཡང་གཙོ་ཆེ་ཤོས་ག་རེ་ཟེར་དུས་ལུས་ཚོར་བདེ་བ་ཟེར། སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་བྱུང་ན་ལུས་ཚོར་སྡུག་བསྔལ་ཟེར། ད་ཨ་ལས་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་ཅིག་བཏང་ན་ཟེར། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར། ང་ཚོ་སེམས་ཚོར་བདེ་སྡུག་གི་ཐོག་ནས་ཅིག་སྐད་ཆ་ཅིག་ཡོང་གི་རེད། སེམས་ཚོར་བདེ་སྡུག་ཟེར་ཡ་དེ་ག་འདྲ་ཅིག་ཡོང་དུས་སྒང་ལ། ནང་བསམ་བློ་གི་ཐོག་ནས་ང་ཚོ་ཡང་ཡོང་གི་འདུག་ཨ། ང་དེ་རིང་འདི་ནས་སེམས་པ་བདེ་པོ་མི་འདུག་ང་དེ་རིང་སེམས་པ་བདེ་པོ་འདུག་སྐྱིད་པོ་འདུག་ཟེར་ཡ་དེ། འོ་དེ་ནས་གཉིས་ཡོང་དགོས་པ་དེ་ཡང་ང་ཚོ་ཅིག་ཤེས་དགོས་ཀྱི་འདུག་དེ་འདྲའི་གི་བདེ་སྡུག་ཅིག་ཡོད་པ་དེ་ཤེས་སོང་པ་ཡིན་ན། འོ་ན་དེ་འདྲའི་བདེ་སྡུག་དེ་ལ་ད་ལུས་ཚོར་ལ་བརྟེན་པའི་བདེ་སྡུག་ཅིག་དང་སེམས་ཚོར་ལ་བརྟེན་པའི་བདེ་སྡུག་ཅིག་གཉིས་འདུག་ཟེར། ཡོད་ན་དེའི་ནང་ནས་གལ་ཆེ་བ་འདྲ་བོ་དང་གཙོ་ཆེ་བ་དེ་ག་རེ་རེད་ཟེར་སྐད་ཆ་ཅིག་དྲིས་པ་ཡིན་ན། འོ་བྱས་ཙང་སེམས་ཚོར་བདེ་སྡུག་དེ་དཔེ་གལ་ཆེ་ཤོས་རེད་ཟེར། དེ་ལ་བརྟེན་ནས་ལུས་ཚོར་བདེ་སྡུག་དེ་དེ་ཙམ་གལ་ཆེན་པོ་མ་རེད་ཟེར། སྤྱིར་བཏང་གི་ཆ་ནས་ལུས་ཚོར་བདེ་སྡུག་དེ་ཡང་གལ་ཆེན་པོ་རེད། ཡིན་ན་ཡང་སེམས་ཚོར་བདེ་སྡུག་དེ་དང་ལུས་ཚོར་བདེ་སྡུག་དེ་གཉིས་བྱས་ན། དེ་ནས་སེམས་ཚོར་བདེ་སྡུག་དེ་དཔེ་གལ་ཆེ་བ་དེ་རེད། དེ་ཡིན་པ་གི་གནད་འགག་འདྲ་བོ་དེ་ང་ཚོ་དེ་ཡང་རྒྱུ་མཚན་འདྲ་བོ་བཤད་པ་ཡིན་ན་ག་རེ་རེད་ཟེར། སེམས་ཚོར་བདེ་སྡུག་དེ་དེ་གཙོ་ཆེ་ཤོས་ཡིན་པ་ག་རེ་རེད་ཟེར། ལུས་ཚོར་བདེ་སྡུག་དེ་དེ་ལ་བལྟས་ན་གཙོ་ཆེ་ཤོས་མ་ཡིན་པ་ག་རེ་རེད་ཟེར་དུས། བྱས་ཙང་ང་ཚོ་ལུས་ཚོར་བདེ་སྡུག་དེ་ཕྱིའི་ཁོར་ཡུག་དང་། དེ་ནས་དཔལ་འབྱོར་དང་། ད་དེ་འདྲ་གི་ཐོག་ལ་དེ་ནས་ག་ལ་གང་འཚམ་གི་ཐོག་ནས་ལུས་ཚོར་བདེ་སྡུག་དེ། ལུས་ཚོར་གི་སྡུག་བསྔལ་དེ་ག་ལ་གང་འཚམ་ཅིག་སེལ་ཐུབ་ཀྱི་རེད། ལུས་ཚོར་ལ་བརྟེན་པའི་བདེ་བ་དེ་ག་ལ་གང་འཚམ་ཅིག་ཕྱིའི་དཔལ་འབྱོར་དང་སོ་སོའི་གྲོགས་པོ་གྲོགས་མོ་དང་ཁོར་ཡུག་དང་ཁང་པ་དང་གང་ཅིའི་ཆ་ནས་མཐུན་རྐྱེན་གྱི་ཐོག་ནས། ཕྱིའི་མཐུན་རྐྱེན་གྱི་ཐོག་ནས་ག་ལ་གང་འཚམ་ཅིག་དེ་ནས་སྐོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སེམས་ཚོར་ལ་བརྟེན་པའི་བདེ་སྡུག་དེ། སེམས་ཚོར་ལ་བརྟེན་པའི་བདེ་བ་དེ་དང་སྡུག་བསྔལ་དེ། ཨ་ནི་དེ་འདྲའི་གི་ཅིག་དཔལ་འབྱོར་དང་དེ་འདྲ་ལ་བརྟེན་ནས་སེལ་ཐུབ་ཀྱི་འདུག་ཟེར་ན་དེ་ཧ་ཅང་གི་ཁག་པོ་རེད། གང་ཡིན་ཞུ་བ་ཡིན་ན། ཨ་ནི་ཕྱིའི་མཐུན་རྐྱེན་གྱི་ཆ་ནས་ཧ་ཅང་གི་དཔེ་མཐུན་རྐྱེན་འཛོམས་པོ། ཨ་ནི་ཅིག་བསྡད་ས་ཁང་པ་ཟེར་གྱི་མོ་གང་ཅིའི་ཆ་ནས་དཔེ་ཧ་ཅང་གི་དཔེ་ཕུན་སུམ་ཚོགས་པོ་ཡོད་པ་ཡིན་ན་ཡང་། དེ་ནང་གི་དཔེ་སོ་སོ་ལ་ཡ་ཅིག་བདེ་སྐྱིད་ཟེར་ན་མི་འདུག་དེ་བསམ་བློ་དེ་དཔེ་སྡུག་བསྔལ་གྱི་རང་བཞིན། དཔེ་སྡུག་བསྔལ་གྱི་རུམ་འཛིངས་ནས་བསྡད་ཡོད། དེ་འདྲའི་མང་པོ་མཐོང་ཡ་ཡོད་རེད་ང་ཚོ། དེ་གི་ག་རེ་རྟགས་མཚན་བསྟན་གྱི་ཡོད་རེད་ཟེར་དུས་སྒང་ལ། ཕྱིའི་དཔལ་འབྱོར་དེ་གི་100%་དེ་ང་ཚོ་གི་བསྐང་འདོད་པའི་བདེ་བ་དེ་དང་བསྐང་མི་འདོད་པའི་སྡུག་བསྔལ་དེ་100%་སེལ་གྱི་མེད་པའི་རྟགས་མཚན་ཅིག་བསྟན་གྱི་ཡོད་རེད། སྤྱིར་བཏང་གི་ཆ་ནས་ང་ཚོ་གི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ། ཨ་ནི། བདེ་བ་དང་སྡུག་བསྔལ་ཟེར་ཡ་དེ། ཡ། འོ་དེ་འདྲ་ཞིག་རེད། དེ་ཡིན་དུས་སྒང་ལ་ང་ཚོ་ཧ་ཅང་གི་དེ་ནས་བསྡད་ས་དང་། དེ་ནས་ཟ་མ་དང་གང་ཅིའི་ཆ་ནས་ཁོར་ཡུག་དང་གང་ཅིའི་ཆ་ནས་སྐྱིད་པོ་དེ་ཙམ་གྱི་ཕུན་སུམ་ཚོགས་པོ་མེད་པ་ཡིན་ན་ཡང་། སོ་སོ་དཔེ་མི་ཚང་ཡིན་ན་འགྲིག་གི་འདུག་དེ་མ་ཡིན་པའི་སོ་མི་སྒེར་སོ་སོ་ཡིན་ན་འགྲིག་གི་འདུག་ཁོ་དཔེ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དང་བག་ཞེ་ལྷོད་པོ་ཅིག་དང་བདེ་པོ་སྐྱིད་པོ་ཅིག་གི་ངང་ནས་འཚོ་བ་སྐྱེལ་མཁན་ཅིག་ཡོད་རེད། དེ་ཚོ་གཙོ་ཆེ་ཤོས་ག་རེ་རེད་ཟེར། སོ་སོ་གི་དེ་ནི་སེམས་ཚོར་ལ་བརྟེན་པའི་བདེ་སྡུག་དེ་ཡག་པོ་ཅིག་ཡོད་སོང་ཙང་། ཕྱིའི་དཔལ་འབྱོར་དང་དེ་འདྲ་གི་དེ་ཙམ་མེད་པ་ཡིན་ན་ཡང་སོ་སོ་ལ་བདེ་པོ་སྐྱིད་པོ་ཡོང་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཅིག་མཐོང་ཡ་ཡོད་རེད་ཟེར། ང་ཚོ་མཐོང་ཆོས་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་དེ་མཐོང་ཡ་ཡོད་རེད་ཟེར། དེ་མཐོང་ཡ་ཡོད་པའི་སྐབས་ལ་ཡ་ག་རེ་ཟེར། སེམས་ཚོར་བདེ་བ་དེ་དེ་ནི་གཙོ་བོ་ཡིན་པ་དེ་དེ་ལ་དེ་ནི་དགའ་ཆེ་དཔག་ཐུབ་ཀྱི་ཡོད་རེད་ཟེར། དེ་ཡིན་དུས་སྒང་ལ་ང་ཚོ་བསྐང་འདོད་པའི་བདེ་བ་དེ་སྒྲུབ་སྟངས་དེ་ད་དེ་ལ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ཟེར། བསམ་བློ་བཏང་འོང་དུས་སྒང་ལ་ཡ་ད་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡ་མི་དུང་ཕྱུར་70་ག་རེ་ཟེར། མི་དུང་ཕྱུར་70་ལྷག་བརྩི་གི་འདུག་དེ་ནང་ལ་ཡ་ཨ་ནི་རིགས་གཉིས་ཡོང་གི་ཡོད་རེད། ཆོས་ཟེར་ཡ་དེ་ཁས་ལེན་མཁན་གྱི་ཕྱོགས་གཅིག་ཆོས་ཟེར་ཡ་དེ་ཁས་མི་ལེན་མཁན་གྱི་ཕྱོགས་གཅིག་གཉིས་ཡོང་གི་རེད། ཆོས་ཁས་མི་ལེན་མཁན་ཚོ་གི་ཁོ་ཚོ་ཡང་དག་དེ་ལ་ཡ་སྡེ་ཚན་གཉིས་བྱས་ནས་ཆོས་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་ཐོག་ནས་ཁས་མི་ལེན་མཁན་གཅིག་དང་། ཆོས་ཟེར་ཡ་དེ་ག་རེ་ཡིན་ན་ག་རེ་ཡིན་ཁོ་དེ་སོ་སོ་གི་དེ་མ་བྱས་པ་བྱས་ཚེ་འདིའི་ཐོག་ལ་ཡ་སོ་སོ་བསམ་བློ་བཏང་བསྡད་མཁན་གཅིག་ཡོང་གི་རེད། དེ་ནས་ཡང་ད་ཆོས་ཁས་ལེན་མཁན་དེ་ལ་ད་མི་ད་དུང་ཕྱུར་ག་ཚོད་ཡིན་ན་དེ་ནས་60་ལྷག་ཙམ་འོ་དེ་འདྲ་ཅིག་གིས་ཆོས་ཁས་ལེན་གྱི་ཡོད་རེད། ཆོས་ཁས་ལེན་ཡོང་དུས་སྒང་ལ་ཡ་དེ་གི་ཆོས་ཅིག་ཁས་ལེན་ཅིག་དེ་འདྲ་ཅིག་བྱེད་དགོས་ཡ་དེ་ག་རེ་ཐུག་གི་ཡོད་རེད་ཟེར་ཏེ། ད་གིན་གོང་ལ་ཞུ་བ་དེ་ནི་ང་ཚོ་གི་བདེ་བ་དང་སྡུག་བསྔལ་ཟེར་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལམ་འདི་ལ་ཡ་ད་འདྲ་མི་འདྲ་བྱེད་ཡོང་དུས་སྒང་ལ་ཡ་དཔལ་འབྱོར་རྐྱང་པ་གིས་འདང་གི་མེད་པ། འདི་དེ་ཡང་དེ་ནས་ཡང་ཆོས་ཟེར་ཡ་ཅིག་འོ་དེ་བྱས་པ་ཡིན་ན་ཡང་དེ་ལ་དེ་ནས་ཡང་ང་ཚོ་ཅིག་རང་རང་སོ་སོ་གི་ཅིག་རེ་བ་རྒྱབ་ས་ཅིག་རག་གི་ཡོད་པ། འོ་དེ་འདྲ་ཅིག་གི་ཐོག་ནས་ཡང་ཆོས་ཁས་ལེན་མཁན་དེ་འདྲ་ཅིག་ཡོང་གི་རེད། ཡིན་ན་ཡང་གོང་ས་མཆོག་གི་དེ་ནས་བཀའ་སློབ་ཅིག་གི་ནང་ལ་ག་རེ་ཡོང་གི་འདུག་ཟེར་དུས་སྒང་ལ་ཡང་། ང་རང་ཚོ་ཆོས་ཟེར་ཡ་ཅིག་འདི་འདི་འདྲ་ཅིག་ག་རེ་ཟ། ཁས་ལེན་པ་དང་སྟོན་པ་འདྲ་མ་འདྲ་གི་ཆོས་འདྲ་མ་འདྲ་ཅིག་འདི་འདྲ་ཅིག་གསུངས་བཞག་ཡོད་རེད། དེ་ཚོ་ཅིག་དེ་ནས་ཁས་ལེན་མཁན་དང་དེའི་རྗེས་འཇུག་པ་དེ་ཚོ་དང་ད་གིན་ཆོས་ཁས་མི་ལེན་མཁན་གྱི་མི་དུང་ཕྱུར་10་ལྷག་ཙམ། དེ་ཚོ་གི་བར་ལ་ང་ཚོ་བསམ་གཞིག་ཅིག་བྱེད་དགོས་ཀྱི་འདུག་བསམ་གཞིག་ག་རེ་བྱེད་དགོས་ཀྱི་རེད་ཟེར་དུས། ཁོ་ཚོ་ལ་ཡ་ བདེ་བ་མང་བ་དང་སྡུག་བསྔལ་ཉུང་བ་ཡོད་པ་ཡིན་ན་ང་ཚོ་ཆོས་ཟེར་ཡ་དེ་བཞག་ཆོག་གི་རེད། བློས་བཏང་ཆོག་གི་རེད་གསུངས་འདུག་དེ་དཔེ་གོ་རྒྱུ་ཆེན་པོ་འདུག་ཡ། ག་རེ་རེད་ཟེར་དུས་སྒང་ལ་དོན་དག་ག་རེ་ཟེར་ང་རང་ཚོ་ལ་བདེ་བ་ཟེར་ཡ་དེ་དགོས་ཀྱི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཆོས་ཁས་ལེན་མཁན་དང་མི་ལེན་མཁན་གྱི་བར་རིགས་ལ་ཡ། ཆོས་ཁས་མ་ལེན་མཁན་གྱི་གང་ཟག་དེ་ལ་ཡ་བདེ་བ་ཆེ་བ་དང་རྙོག་དྲ་ཉུང་བ་དང་ཨ་ནི་ཁོ་ལ་བདེ་སྐྱིད་མང་ང་ཡོད་པ་ཡིན་ན་ང་ཚོ་ཆོས་བཞག་ཆོག་གི་རེད། ཡིན་ན་ཡང་མི་འདུག་ཨ། ཆོས་ཁས་ལེན་མཁན་ལ་ཡང་རྙོག་དྲ་ཡང་མང་པོ་ཡོད་རེད། སྡུག་བསྔལ་མང་པོ་ཡོད་རེད། ད་ཆོས་ཁས་མི་ལེན་མཁན་ཚོ་གཅིག་པ་གཅིག་རྐྱང་མ་གཏོགས་ཁོ་ཆོས་ཁས་མ་ལེན་པའི་དབང་གིས་ཁོ་ལ་བདེ་བ་མང་བ་དང་སྡུག་བསྔལ་ཉུང་བ་རྩ་བ་ཉིད་ནས་མི་འདུག་ཟེར། འོ་དེ་འདྲས་གསུངས་གོ། ད་ང་ཚོ་ཡང་100%་ང་ཚོ་ཆོས་ཁས་ལེན་ཆོས་བྱེད་དེ་འདྲས་བྱས་པ་ཡིན་ན་100%་སོ་སོ་ལ་ཡང་གང་འདོད་པའི་བདེ་བ་དེ་དེ་ནས་དེའི་ཐོག་ནས་སྒྲུབ་ཐུབ་ཀྱི་རེད་པས། འོ་དེ་ཟེར་ན་དེ་ཐུབ་ཀྱི་རེད་ཟེར་ནས་རྩ་བ་ཉིད་ནས་ཞུ་ཐུབ་ཀྱི་ཡོད་མ་རེད་ཟེར། ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་དེ་རིང་སང་ཉིན་ཡང་དང་གསུང་སྲོལ་ཞིག་གི་ནང་ལ་ཡང་ག་རེ་ཡོད་རེད་ཟེར། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཏེ། འདི་ཧ་ཅང་གི་དཔེ་བཀའ་སློབ་ཟབ་པོ་ཅིག་དང་དངོས་གནས་ང་ཚོ་ཡིན་ན་དེ་དང་དེ་ལ་ཡང་དཔེ་ངེས་པར་དུ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་ད་ལྟ་དེབ་དེ་ཆོས་ལུགས་དང་མ་འབྲེལ་བའི་འོ་དེ་ནས་བཟང་སྤྱོད་ཟེར་ཡ་དེ་དེབ་ཡ་ཡོད་རེད། དེ་ཚོ་ངེས་པར་དུ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ཅིག་རེད། དེ་ལ་སློབ་སྦྱོང་བྱས་པ་ཡིན་ན་ག་རེ་རེད་ཟེར་ཏེ་ཆོས་ལུགས་གང་ཡང་རུང་བ་ཅིག་དང་འབྲེལ་བའི་ཐོག་ནས་ང་ཚོ་ལ་དེ་འདྲའི་གི་སློབ་སྦྱོང་ཅིག་སྤྲད་པ་ཡིན་ན། ཡང་དེ་ཆོས་ལུགས་ཁས་མ་ལེན་མཁན་དང་ཡང་དེ་ཡང་མང་པོ་ཅིག་ལ་མ་འཚམ་པ་མང་པོ་ཅིག་སླེབས་ཡོང་གི་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཏེ་ང་ཚོ་བྱམས་སྙིང་རྗེ་དང་གཅིག་གིས་གཅིག་ལ་ཡ་རབས་བཟང་སྤྱོད་ཀྱི་ཐོག་དང་བྱམས་སྙིང་རྗེ་དང་ཡིད་ཆེས་བློ་ཁེལ་ཟེར་ཏེ་གཅིག་གིས་གཅིག་ལ་དེ་འདྲའི་གི་ཐོག་ནས་ང་ཚོ་ཉམས་མྱོང་སྤེལ་རེས་བྱེད་ཡ་དང་དེ་གི་ཤེས་ཡོན་དེ་ཡར་རྒྱས་བཏང་བ་ལ་ངེས་པར་དུ་ཆོས་ལུགས་གཅིག་དང་འབྲེལ་དགོས་ཀྱི་མི་འདུག་ཟེར་ཡ་དེ་རེད་ད། ངེས་པར་དུ་ཆོས་ལུགས་གཅིག་གཞི་བཞག་གི་ཐོག་ནས་དེ་བྱེད་དགོས་ཡ་མི་འདུག་ཟེར་ཡ་དེ་རེད། ཡིན་ནའང་ང་ཚོ་བྱམས་བརྩེ་ཟེར་ཡ་དེ་ཧ་ཅང་གི་དེ་ནི་གནད་འགག་ཆེན་པོ་ཡིན་པ་དེ། ཁོ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན་འཛམ་བུ་གླིང་གི་རྙོག་དྲ་མང་པོ་ཅིག་སེལ་ཐུབ་ཡག་གི་རེ་བ་ཡོད་རེད། བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡར་རྒྱས་བཏང་མ་ཐུབ་ནས། ད་དུང་ཡང་མུ་མཐུད་ནས་ཅིག་རྙོག་དྲ་གང་བྱུང་བ་དེ་ལམ་སང་ཅིག་མཚོན་ཆ་འདྲ་བོ་དང་དེ་ཚོ་ལ་དེ་ནས་ལག་པ་འཆང་ནས་སེལ་ཐབས་བྱས་པ་ཡིན་ན་རྙོག་དྲ་ཆེ་རུ་མ་གཏོགས་རྙོག་དྲ་ཆུང་རུ་འགྲོ་ཡ་ཡོད་མ་རེད། འོ་ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་རིན་ཐང་ཆེན་པོ་བརྩིས་ཏེ་གསེར་དང་དངུལ་ཟེར་ཡ་དེ་ཚོ་བར་རིག་བར་རིག་རིན་ཐང་ཆུང་རུ་མ་དེ་ནི་རིན་ཐང་དེ་ཆག་འགྲོ་ཡ་ཡོད་རེད། བར་རིག་བར་རིག་ཡ་ཁོ་རིན་གོང་དེ་ཡར་འཕར་འགྲོ་ཡ་ཁོ་ལ་ཡ་བརྟན་པོ་མི་འདུག་ཡིན་ན་ང་རང་ཚོ་མི་རང་རང་སོ་སོ་ལ་དེ་ནི་ཁོ་གཅིག་རང་བཞིན་གྱི་ཟེར་ན་མི་འདུག་ཁོ་རང་སྐྱེས་ཙམ་ནས་བྱམས་པ་དང་བརྩེ་བ་ཟེར་ཡ་དང་ཡིད་ཆེས་དང་བློ་དེ་ད་ག་ནང་བཞིན་གྱི་གུས་ཞབས་ཟེར་ཡ་དེ་ནི་མང་པོ་ཅིག་སེམས་ཁམས་ཀྱི་རང་བཞིན་གྱི་ཡོན་ཏན་ལ་དེ་འདྲ་ཅིག་ཡོང་དགོས་རེད། དེ་ཚོ་དཔེ་ཅིག་བར་རིག་བར་རིག་ཁོ་དུས་ཚོད་འདི་འདྲ་ཅིག་གི་ནང་ལ་ཁོ་རིན་ཐང་མེད་པ་ཆགས་འགྲོ་ཡ་ཅིག་དང་། ཨ་ནི་ཡང་ཅིག་སྐབས་སྐབས་ལ་ཡང་ཁོ་རིན་ཐང་ཆེན་པོ་ཆགས་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ག་ཚོད་ག་ཚོད་དེ་འདྲ་ཡིན་པ་ཡིན་ན་དཔེ་རིན་ཐང་ཆེ་རུ་འགྲོ་ཡ་ཅིག་དང་དེ་འདྲ་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་བྱམས་བརྩེ་ཟེར་ཡ་དེ་ཡར་རྒྱས་བཏང་ཐུབ་པ་ཡིན་ན་ང་ཚོ་གང་འདོད་པའི་བདེ་བ་དེ་ཡང་དེ་ལ་བརྟེན་ནས་བྱུང་གི་རེད། དཔེར་ན་ང་ཚོ་འཚར་ལོངས་བྱུང་ཡ་དེ་ཡང་བྱམས་པ་དང་བརྩེ་བ་ཡོད་པ་དེའི་གི་སྐུ་དྲིན་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་ང་ཚོ་འཇིག་རྟེན་འདི་ལ་འཚོ་ཐུབ་པ་དེ་ཡང་སོ་སོ་གི་ཕ་མའི་གཙོ་བོ་ཕ་མའི་བྱམས་སྐྱོང་ལ་བརྟེན་ནས་ང་ཚོ་འཚོ་ཐུབ་པ་དེ་ཡང་ཁོ་བྱམས་སྐྱོང་དགོས་ཀྱི་འདུག་འོ་དེ་ཡིན་དུས་སྒང་ལ་ཡང་བྱམས་བརྩེ་ཟེར་ཡ་དེ་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། གང་འདོད་པའི་བདེ་བ་དེ་ཐོབ་ཀྱི་རེད་ཟེར་ཡ་དེ། འོ་ན་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡར་རྒྱས་བཏང་བ་ལ་ད་བཏང་ལུགས་བཏང་སྟངས་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ཨ་ནི། ཆོས་ལུགས་ཁག་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། དེ་ཚོ་ཡ་དེ་ནི་བརྗོད་བྱ་གཙོ་བོ་དེ་དཔེ་མཐུན་པ་ཟེར་ན་མི་འདུག་ཚང་མའི་བསླབ་བྱ་གཙོ་བོ་གཅིག་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་ཀྱི་རེད། ཡ་རབས་བྱེད་དགོས་ཀྱི་རེད། གཅིག་གིས་གཅིག་ལ་བྱམས་བརྩེ་བྱེད་དགོས་ཀྱི་རེད། འོ་བསླབ་བྱ་གཙོ་བོ་དེ་དེ་གནང་གི་ཡོད་རེད། འོ་ན་སྟོན་པ་འདྲ་མི་འདྲ་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་གསུངས་བཞག་འདུག་བ་དེ་ག་རེ་རེད། འོ་དེ་ནམ་རྒྱུན་ནས་དེ་གསུངས་བསྡད་ཀྱི་འདུག་བ། དེ་དངོས་གནས་དྲང་གནས་དཔེ་བསམ་བློ་བཏང་ས་ཆེན་པོ་འདུག་བསམ་གྱི་འདུག་སྟོན་པ་འདྲ་མི་འདྲ་དེ་ང་ཚོ་སྨན་པ་དང་གཅིག་པ་རེད། ཨ་ནི་སྟོན་པ་དེ་དང་དེ་ཡིས་གང་གསུངས་པའི་ཆོས་ལུགས་འདྲ་མི་འདྲ་དེ་ཚོ་ཚང་མ་དེ་སྨན་དང་གཅིག་པ་རེད། དཔེར་ན་འཇིག་རྟེན་ཁམས་ལ་ཡ་དེ་ནི་སྨན་པ་གཅིག་དང་སྨན་གཅིག་བཟོས་ནས་བསྡད་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ་ནད་པ་འདྲ་མི་འདྲ་ཅིག་ཡོད་རེད། ད་ག་ནང་བཞིན་ནད་པ་འདྲ་མི་འདྲ་ཅིག་ཡོད་དུས་སྒང་ལ་ནད་པ་འདྲ་མི་འདྲ་ཡོད་པའི་དབང་ལས་སྨན་འདྲ་མི་འདྲ་ཅིག་བཟོ་དགོས་ཡོང་གི་རེད། སྨན་འདྲ་མི་འདྲ་ཅིག་བཟོ་བ་ལ་ཡ་དེ་ནི་དེ་ལ་ཡ་དེ་ནི་ཡང་ལོ་ག་རེ་ཟེར་སྨན་པ་འདྲ་མི་འདྲ་ཅིག་ངེས་པར་དུ་ཡོད་དགོས་རེད། འོ། དེ་ནང་བཞིན་ང་ཚོ་གདུལ་བྱའི་ཁམས་དང་མོས་པ་ཟེར་ཏེ་ནད་པ་དང་འདྲ་བའི་ང་ཚོ་གདུལ་བྱ་གང་ཟག་རང་སོ་སོ་ལ་ཡང་ཁམས་དང་མོས་པ་ཟེར་འདྲ་བོ་དེ་འདྲ་འདྲ་མི་འདྲ་འདོད་པ་འདྲ་མི་འདྲ་ཅིག་ཡོང་དགོས། འདོད་པ་འདྲ་མི་འདྲ་དེ་ལ་བརྟེན་ནས་ཆོས་ལུགས་འདྲ་མི་འདྲ་ཡོང་སྟངས་དེ་དེ་འདྲ་ཅིག་རེད། ཆོས་ལུགས་འདྲ་མི་འདྲ་དེ་ཚོ་ཚང་མ་དེ་སྨན་ནང་བཞིན་ཅིག་ དེ་སྟོན་པ་པོ་དེ་སྨན་པ་ནང་བཞིན་ཅིག་ལ་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ཚང་མ་དེ་ནད་པ་ནང་བཞིན་ཅིག་ལ་བསམ་བློ་བཏང་། ཆོས་ལུགས་དེ་དང་དེ་ཡི་རྗེས་འཇུག་པ་དེ་ཚོ་ནད་པ་ནང་བཞིན་ཅིག་ལ་བསམ་བློ་བཏང་པ་ཡིན་ན་དེ་ཡག་པོ་འདུག་དཔེར་ན་མགོ་ན་ནད་པ་ཅིག་ལ་ཡ་མགོ་སྨན་དེ་ཟ་དགོས་རེད་མ་གཏོགས། ཁོ་ལ་དེ་ནི་ཁྱོད་རང་མགོ་ན་གི་འདུག་ཡ། གྲོད་ཁོག་སྨན་ཅིག་ཟ་ཤོག་ལབ་བཞག་ན་ཕན་གི་མ་རེད་བ། རེད་བ། ད་ག་ནང་བཞིན་ང་མགོ་ན་གི་འདུག་ཟེར་ནས་ཕར་ཕྱོགས་ཁོ་རང་ཆེད་དམིགས་ཀྱི་དེ་ནི་ཅིག་གཞན་དག་མིག་འདྲ་བོ་དང་། ཡང་ན་ཅིག་གྲོད་ཁོག་ན་ཚ་ལ་མཁས་པ་གི་སྨན་ཅིག་སྨན་པ་ཅིག་ལ་སྟོན་བསྡད་པ་ཡིན་ན་དེ་ཙམ་གྱིས་ཕན་གི་མི་འདུག་ཁོ་མགོ་ན་པ་ཁོ་མགོ་ལ་ཐུན་མོང་མ་ཡིན་པ་ཆེད་ལས་པ་འོ་དེ་ནི་སྨན་པ་དེ་ལ་སྟོན་ན་དེ་ཕན་གི་འདུག་འོ་དེ་དང་གཅིག་པ་གཅིག་རྐྱང་ཅིག་རེད། ཆོས་ལུགས་འདྲ་མི་འདྲ་ཆོས་འདྲ་མི་འདྲ་ཡོང་ཡ་དེ་ཡ་འོ་དེ་ནི་གཅིག་གི་དབང་གིས་ཡོང་གི་ཡོད་རེད། མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་གང་འདོད་པའི་བདེ་བ་སྒྲུབ་ཐབས་ཀྱི་ཐབས་ལམ་དེ་ལ་དེ་ནི་འདྲ་མི་འདྲ་ཅིག་འཚོལ་བསྡད་ཀྱི་ཡོད་རེད། དོན་དག་དེ་འདྲའི་ཅིག་ཅིག་ད་དེའི་ནང་ནས་ཀྱང་ང་རང་ཚོ་ཡང་ཆོས་ལུགས་དེ་ལ་ག་རེ་འདྲ་བོ་ཡོད་རེད་ཟེར་དུས་སྒང་ལ། ཨ་ནི་དེ་ནི་ཕྱི་ནང་གཉིས་ཟེར་དུས་སྒང་ལ། ད་ནང་པ་དང་ཕྱི་རོལ་པ་ཟེར་ནས་ང་ཚོ་དེ་ནི་ཁྱད་པར་ཅིག་ཕྱེ་བསྡད་ཡོད་རེད་བ། དེའི་ནང་ནས་ཀྱང་ང་རང་ཚོ་སྤྱིར་བཏང་གི་བྱས་ནས་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཟེར་འདི་ཚོ་གི་ང་རང་ཚོ་ཚང་མ་ལ་ཡང་དཀའ་ལས་སྤྲད་ཀྱི་ཡོད་པ་དང་། དེ་སོ་སོ་གི་རྒྱུད་ལ་ཡང་དེ་ནི་མངོན་དུ་གྱུར་ཡོང་པའི་སྐབས་ལ་ཡང་སོ་སོ་གི་སེམས་དེ་ཞི་བདེ་བག་ཕེབས་མེད་པ་ཅིག་དེ་ཆོས་ལུགས་ཚང་མས་དེ་གཅིག་གྱུར་གྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ང་རང་ཚོ་ལ་དགོས་མཁོ་མེད་པ་ཅིག་དང་། དེ་ལ་ཡང་ང་རང་ཚོ་བརྟག་དཔྱད་བྱེད་དགོས་འདུག་རེད་བ་ཡ། རང་རང་སོ་སོའི་རྒྱུད་ལ་གང་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཟེར་དེ་ཚོ་ང་ཚོ་ལ་དགོས་མཁོ་ཡོད་པ་ཅིག་རེད་འདུག་མེད་པ་ཅིག་རེད་འདུག་བསམ་བློ་ཅིག་དང་། སོ་སོ་ལ་དགོས་མཁོ་མེད་པ་ཅིག་ཡིན་པ་ཡིན་ན། འོ་ལ་ང་ལ་ད་དེ་དགོས་མཁོ་མི་འདུག་དེ་ཡིན་ན་ཡང་དེ་ཡོད་པའི་དབང་གིས་ངའི་གྲོགས་པོ་འདི་དང་འདི་ལ་ཕན་གྱི་འདུག་ཡང་ན་མི་དེ་འདྲ་ཅིག་ལ་སེམས་ཅན་གཞན་དག་ཅིག་ལ་འདི་འདྲ་ཕན་གྱི་འདུག་དེ་ངེས་པར་དུ་ང་ལ་ཡོད་དགོས་ཡ་ཅིག་རེད་ཟེར་ཡ་འདྲ་བོ་ཅིག་ཡོད་པ་ཡིན་ན། ཡང་སོ་སོ་གི་དེ་ཕ་དེ་ནི་མེད་པ་བཟོ་ཐབས་མ་བྱས་པ་བྱས་ནས་སོ་སོ་ཉར་ཚགས་བྱེད་དགོས་ཡ་ཅིག་རེད། ཡིན་ན་ཡང་ང་རང་ཚོ་གི་རྒྱུད་ཀྱི་དེ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཟེར་ཡ་དེ། རང་ལ་ཡང་མ་ཕན་པ། རོགས་ལ་ཡང་མ་ཕན་པ། མ་ཕན་པ་ཙམ་དུ་མ་ཟད་པའི་རང་གཞན་རོགས་གསུམ་ཚང་མ་ལ་རྙོག་དྲ་མང་པོ་ཅིག་དེ་སོ་སོ་གི་དེ་ནི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། དེ་ཡོང་བསྡད་ཡོད་དེ་སྒང་ལ་ཡ་ད་དེ་མེད་པ་བཟོ་བའི་ཐབས་ལམ་འདི་ལ་ཡ་ད་དེ་ཡོད་ན་ང་ཚོ་ལ་སྐྱིད་པོ་བདེ་པོ་ཡོང་ཆོག་གི་མ་རེད། དེ་མེད་པ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཆོས་བརྒྱུད་ཚང་མས་ད་ཆོས་ལུགས་ཚང་མས་དེ་གཅིག་པ་གཅིག་རྐྱང་གསུང་གི་ཡོད་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ཡང་དེ་མེད་པ་བཟོ་བའི་ཐབས་ལམ་འདི་ལ་ཡང་ད་ཐབས་ལམ་བསྟེན་སྟངས་འདྲ་མི་འདྲ་རེད་ཟེར་ཡ་དེ་དོན་དག་དེ་རེད་ད། ཐབས་ལམ་བསྟེན་སྟངས་ག་འདྲ་བསྟེན་དགོས་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཕྱི་རོལ་པའི་ད་ཆོས་ལུགས་དཔེར་ན་གཅེར་བུ་པ་འདྲ་བོ་ཅིག་དེ་འདྲ་ལ་ཆ་བཞག་པ་ཡིན་ན། ག་འདྲ་ཡོང་དགོས་རེད་ཟེར་དུས། ངེས་པར་དུ་དེ་འདྲ་གི་ཆགས་སྡང་རྨོངས་གསུམ་གྱི་དེ་ཉོན་མོངས་པ་དེ་ཚོ་ངེས་པར་དུ་མེད་པ་བཟོ་དགོས་ཀྱི་འདུག་ཟེར། ད་དེ་མེད་པ་བཟོ་བ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས། ངེས་པར་དུ་ང་ཚོ་ལུས་པོ་འདི། འདི་པའི་ག་རེ་ཟ། འདི་ལ་དཀའ་སྡུག་བསྟེན་དགོས་ཀྱི་འདུག་ཟེར་དོན་དག་དེ་རེད། ལུས་པོ་འདི་པའི་ཧ་ཅང་གི་པའི་རྒྱགས་པ་ཆགས། འདི་སྟོབས་ཆེན་པོ་ཆགས་སོང་ན་དེ་ལ་བརྟེན་ནས་ལུས་པོ་འདི་ལ་བརྟེན་པའི་སེམས་ཁམས་འདི་ཧ་ཅང་གི་པའི་རྒྱས་ཡོང་གི་འདུག་ཟེར། དེ་ལ་བརྟེན་ནས་པའི་ཆགས་པ་ལ་སོགས་པ་འདི་ནི་རྒྱས་ཡོང་གི་འདུག་ཟེར། དེ་ཡིན་དུས་སྒང་ལ་ལུས་ལ་པའི་དཀའ་སྡུག་ཤུགས་ཆེན་པོ་བསྟེན་ཡ། མལ་ངན་བསྟེན་པ་དང་ཟས་གཅོད་པ་དང་། རྩེ་གསུམ་ལ་མཆོང་བ་དེ་ནི་མང་པོ་ཡོང་གི་འདུག་ག་རེ་ཟེར་ཏེ་ཁོ་ཚོ་མལ་ངན་བསྟེན་པ་ཟེར་ཏེ། མལ་ངན་བསྟེན་པ་དེ་ལ་འདྲ་མི་འདྲ་བཞག་ས་འདྲ་མི་འདྲ་འདུག་དཔེར་ན་ཁ་ཤས་ཤིག་གིས་ཟེར་ན་འདི་མཛུབ་མོ་ལྔ་དེ་ལ་སྲིན་བུ་དེ་འདྲ་དཀྲིས། དེ་ལ་སྣུམ་བཅུག་དེ་ནི་མེ་སྦར་ནས་དེ་ནི་པས་འདི་འདྲ་བསྡད་དགོས་རེད་ཟེར་ནས། དེ་ནི་གི་མལ་ངན་བསྟེན་ཞེས་པའི་མལ་ངན་དེ་བཞག་སྟངས་དེ་ནི་གཅིག་ཡོང་གི་འདུག་ཡང་ཁ་ཤས་ཟེར་ན་ཡན་ལག་ལྔ་དེ་ལ་མེ་སྦར་ནས་དེ་འདྲ་བྱས་ནས་པས་སྒོམ་ནས་བསྡད་ཡ་དེ་འདྲ། ད་དོན་དག་ག་རེ་ཟེར། གཟུགས་པོ་འདི་མ་ཉམས་རྒུད་དུ་འགྲོ་ཡ་གི་ཆེད་དུ། དེ་འདྲ། ཡང་ཁ་ཤས་ཟེར་ན་དེ་འདྲ་མ་རེད་ཟེར། མལ་ངན་ཟེར་དུས་སྒང་ལ་སོ་སོ་དཀྱིལ་ལ་བསྡད། ཕྱོགས་འདི་ཕྱོགས་བཞི་ལ་མེ་བཞི་སྦར། གང་ནས་ཉི་མ་གི་ཚུགས་བཅུག་དེའི་དཀྱིལ་ལ་དེ་ནི་སོ་སོ་དེ་ནི་པས་བསྡད་ནས་དེ་ནི་སོ་སོའི་ལུས་ལ་དཀའ་སྡུག་བསྟེན་ཡ། འོ་དེ་འདྲའི་སྐད་ཆ་བཤད་དགོས་རེད། ད་ག་ནང་བཞིན་གྱི་ཟས་གཅོད་པ་ཟེར། ཨ་ནི་ཁ་ལག་མ་ཟ་ནས་པས་རྒྱུན་རིང་པོ་དེ་ནི་བསྡད་ཡ། ཟས་གཅོད་པ་ཟེར། ཡང་ཁོ་ཚོ་ག་རེ་རེད་ཟེར་དུས་སྒང་ལ་མུ་གེ་ནི་མདུང་རྩེ་གསུམ་འདྲ་བོ་དེ་ནི་ཡར་བླངས། དེའི་མགོ་ལ་ཡར་མར་སོ་སོ་མཆོངས་ནས་དེ་ནི་ཡང་ཁོ་ག་རེ་ག་རེ་ཡིན་ན་ཡན་ལག་དང་དེ་ཚོ་ཕུག་ནས་ཤི་ཐུབ་པ་ཡིན་ན་ད་དཀོན་མཆོག་གིས་ཁྲིད་འགྲོ་གི་རེད་ཟེར་འགྲོ། ཡ་ཐར་པ་ཐོབ་གི་རེད་ཟེར་འགྲོ། ད་དེ་ནི་འདྲ་མི་འདྲ་གི་ཐོག་ནས་ཐབས་ལམ་འདྲ་མི་འདྲ་གི་ཐོག་ནས་དེ་འདྲ་བཤད་ཡ་དེ་ཚོ་ཚང་མ་ཡང་ག་རེ་རེད། གཙོ་ཆེ་ཤོས་དེ་ལུས་པོ་འདི་ལ་བརྟེན་པའི་ཆགས་སྡང་རྨོངས་གསུམ་མར་ཉུང་རུ་འགྲོ་ཡ་གི་ཐབས་ལམ་དེ་འདྲ་ཅིག་བསྟེན་བསྡད་ཡོད་རེད། འོ་ན་དེ་ད་ནང་པ་སངས་རྒྱས་པའི་འགྲེལ་བཤད་རྒྱབ་པ་ནང་བཞིན་བྱས་ན་དེ་འདྲའི་ཅིག་བྱས་པ་ཡིན་ན་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཉུང་རུ་འགྲོ་གི་རེད་པས། ཤུགས་ཆུང་རུ་འགྲོ་གི་རེད་པས། འོ་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲོ་གི་མ་རེད། ང་ཚོ་པའི་ལུས་ཧ་ཅང་གི་རྒྱགས་པ་རྒྱགས་པ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ཆགས་སྡང་རྨོངས་གསུམ་ལ་སོགས་པ་ཤུགས་ཆུང་ཆུང་མ་གཏོགས་མེད་ས་དེ་འདྲའི་ང་ཚོ་མཐོང་ཆོས་ལ་ཡོད་འདུག་ཨ་ཟེར། ལུས་ཧ་ཅང་གི་དཔེ་སྐམ། དཔེ་ཧ་ཅང་གི་ཉམས་རྒུད་དུ་ཕྱིན་ཚར་མཁན་དེ་འདྲ་ཡིན་པ་ཡིན་ན་ཁོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་ཤུགས་ཆེན་པོ་ཡོད་པ་དེ་ང་ཚོ་མཐོང་ཆོས་ལ་འདུག་ཨ་ཟེར། དེ་གི་རྟགས་མཚན་ག་རེ་བསྟན་དགོས་རེད་ཟེར་དུས། ལུས་པོ་འདི་དར་རྒུད་ཀྱི་དབང་ལས་ནང་གི་བསམ་བློ་དེ་སྤྱིར་བཏང་གི་ཆ་ནས་གནས་སྐབས་ ང་ཚོ་ནང་བསམ་བློ་ཟེར་དེ་ལུས་ཁམས་འདི་ལ་བརྟེན་ཡོད་སོང་ཙང་། དེ་ཚེ་ལུས་སྐྱེ་འཕེལ་གྱི་དབང་། ལུས་ཅིག་ག་རེ་ཟེར་ཡར་འཕེལ་ཡ་དང་མར་རྒུད་ཡ་གི་དབང་ལས་ནང་གི་བསམ་བློ་དེ་ལ་འགྱུར་བ་དེ་ཚེ་འགྲོ་སྲིད་ཀྱི་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ཁོ་གཙང་མ་གཙང་རྐྱང་ཅིག་མེད་པ་ལྟར་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད། འོ་ན་ད་ག་རེ་བྱེད་དགོས་ཀྱི་རེད། ནང་བསམ་བློ་གི་རྙོག་དྲ་དེ། བསམ་བློ་བཏང་ཕྱོགས་གཅིག་གིས་ཁོ་དེའི་རྙོག་དྲ་དང་སངས་ཐབས་བྱེད་དགོས་ཀྱི་འདུག་ཟེར། ད་དོན་དག་དེ་སྐད་ཆ་དེ་ཞིག་འདུག་རེད་བ། ང་ཚོ་དཔེར་ན་ལུས་པོ་ལ་རྨ་འདྲ་བོ་དང་ཡང་ན་ལུས་པོ་ལ་ཅིག་དེ་གཟུགས་པོ་ནས་ན་བ་ཡིན་ན། དེ་སྨན་ཁང་ལ་སྟོན་ཡ་འདུག་ཁབ་རྒྱག་ཡ་འདུག་གཤག་བཅོས་བྱེད་ཡ་འདུག་དེ་ལ་སྨན་ཉོ་ཡ་འདུག་དེ་ན་ན་བ་ཡིན་ན། དེ་ན་ཡ་དེ་འདྲ་བྱས་པ་ཡིན་ན་གཤག་བཅོས་བྱེད་ཡ་འདུག་སྨན་པ་ལ་སྟོན་ཡ་འདུག་དེ་ཡིན་ན་ཡང་ནང་གི་སེམས་ཀྱི་ན་ཚ་ཟེར་ཡ་དེ་ལ། དེའི་གི་སྨན་ཅིག་ཕྱི་ལོགས་ནས་ཉོ་ཡ་མི་འདུག་ད་ག་ནང་བཞིན་གི་དེ་གཤག་བཅོས་བྱས་ནས། ང་དཔེ་འདོད་ཆགས་ཤུགས་ཆེན་པོ་ཅིག་ལངས་གི་འདུག་དེ་གཤག་བཅོས་བྱས་ནས་མར་ཕུད་བཞག་རོགས་གྱིས་ད་ཟེར་སྐད་ཆ་དེ་མི་འདུག་ད་ག་ནང་བཞིན་ང་ཁོང་ཁྲོ་ཤུགས་ཆེན་པོ་ལངས་གི་འདུག་ད་ང་སྨན་ཁང་ག་བ་ཡིན་ན་ཅིག་ལ་བསྟན་ནས་དེ་ཁོང་ཁྲོ་དེ་མར་བཀོག་བཞག་དགོས་འདུག་ཟེར་ཡ་མི་འདུག་ང་ཚོ་རྒྱུ་ལྷག་ཟེར་ཡ་འདྲ་བོ་དང་ད་དེ་ནང་བཞིན་གི་མཁྲིས་རྡོ་ཟེར་ཡ་འདྲ་དེ་ཚོ་མང་པོ་ཅིག་ལུས་ཀྱི་ན་ཚ་དེ་ཚོ་གཤག་བཅོས་བྱས་ནས་མར་བཏོན་ཡ་འདུག་ཡིན་ན་སེམས་ཀྱི་ན་ཚ་ཟེར་ཡ་དེ་སླེབས་ཚར་དུས་སྒང་ལ། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་སེམས་ཀྱི་ན་ཚ་ཅིག་རེད་བ། སེམས་ཀྱི་ན་ཚ་དེ་སྨན་བཅོས་བྱེད་ཡ་མི་འདུག་འོ་ན་ད་སྨན་བཅོས་བྱེད་ཡ་མེད་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ཏེ་དེའི་རྙོག་དྲ་དེ་ག་རེ་ལ་བརྟེན་ནས་སེལ་དགོས་རེད། བྱས་ཙང་ཁོ་དང་རིགས་མཐུན་པའི་ནང་གི་བསམ་བློ་བཏང་ཕྱོགས་ཀྱི་འགྱུར་བ་བཏང་ནས་ཁོ་མེད་པ་བཟོ་དགོས་འདུག་ཡང་དེ་རིང་སང་ཉིན་ཁ་ཤས་ཁ་ཤས་ཀྱིས་དེ་འདྲའི་དཔེ་སོ་སོ་གི་སེམས་པ་མ་སྐྱིད་པ་འདྲ་བོ་དང་། ཡང་དེ་འདྲའི་གི་དཔེ་སྡུག་དཀའ་ལས་མང་པོ་དེ་འདྲའི་ཐུག་ཡོང་དུས་སྒང་ལ་དཔེ་ཨ་རག་ཚོད་མེད་འཐུང་བསྡད་ཡ་འདྲ་བོ། ཡང་དེ་འདྲའི་གི་དཔེ་ཅིག་བཟི་སྨན་འདྲ་མི་འདྲ་འཐུང་བསྡད་མཁན་འདྲ་བོ། དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཨ་ཡ། ད་ཡང་ཁ་ཤས་ཀྱིས་བྱས་ན་ཡང་དེ་འདྲའི་ཡང་མ་གཏོང་བ་བྱས་ནས་རྙོག་དྲ་དེ་ཚོ་ཚང་མ་དེ་ཁྱོན་ནས་བསམ་བློ་མ་བཏང་བྱས་ནས་སྐད་ཁུར་གྱིས་བསམ་བློ་མ་བཏང་བ་བྱས་ནས་ཡང་སྒོམ་བརྒྱབ་ནས་བསྡད་མཁན་རིགས་གཅིག་འདུག་འོ་ན་དེ་ཚོ་ཚང་མ་གི་དེ་ཐབས་ལམ་དེ་དངོས་གནས་དེ་རེད་པས་ཟེར། དེ་ད་ག་རང་འདོད་ཆགས་དང་ཞེ་སྡང་ལ་སོགས་པ་ད་ག་རང་ཁོ་དེ་འདྲ་ཅིག་ལ་བརྟེན་པ་ཡིན་ན་ཁོ་མེད་པ་གཙང་མ་གཙང་རྐྱང་མེད་པ་ཆགས་ཀྱི་རེད་པས་ཟེར། ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ང་ཚོ་མཐོང་ཆོས་ལ་ཡོད་པ། དཔེར་ན་སོ་སོ་སེམས་མ་སྐྱིད་པའི་དབང་དང་ཡང་ཅིག་དེ་ནས་རྙོག་དྲ་བྱུང་བའི་དབང་གིས་ཨ་རག་ཚོད་མེད་འཐུང་ནས་བསྡད་བསྡད་པ་ཡིན། ཨ་རག་དེ་གི་ནུས་པ་དེ་མ་སངས་བར་དུ་ད་སོ་སོ་གི་སེམས་ཀྱི་རྙོག་དྲ་དེ་གཅིག་བྱས་ན་ཆུང་རུ་འགྲོ་ཤས་ཆེ། ཨ་རག་གི་ནུས་པ་དེ་རྫོགས་སོང་དུས་སྒང་ལ་སླར་ཡང་སེམས་ཀྱི་རྙོག་དྲ་དེ་རང་འཇགས་བསྡད་བསྡད་ཡོད་རེད་མ་གཏོགས་ཁོ་ཉུང་རུ་འགྲོ་ཡ་འདྲ་བོ་དང་། རྙོག་དྲ་སངས་ཡ་རྩ་བ་ཉིད་ནས་མི་འདུག་ཨ། ད་ག་ནང་བཞིན་གྱི་དེ་བཟི་སྨན་འདྲ་མི་འདྲ་འཐུང་ཁབ་འདྲ་མི་འདྲ་བརྒྱབ་པ་ཡིན་ན་ཡང་ད་ག་རང་རེད། ཁོ་བོའི་ནུས་པ་དེ་མ་ཡལ་བར་དུ་ཁོ་སེམས་ལ་དྲན་པ་འདྲ་བོ་ཅིག་པ་རྣམ་རྟོག་འདྲ་བོ་དེ་ཏོག་ཙམ་ཉུང་རུ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ནུས་པ་དེ་ཉམས་འགྲོ་འོང་དུས་སྒང་ལ་ད་ག་རང་རང་འཇགས་ལྷག་གི་རེད། ད་ག་ནང་བཞིན་གྱི་ང་ཚོ་སྒོམ་བརྒྱབ་ནས་སྐད་ཁུར་གྱིས་བསམ་བློ་མ་བཏང་བ་བྱས་ནས་རྣམ་རྟོག་དེ་ཚོ་ཚང་མ་ཕར་བཀག་ནས་སོ་སོ་གི་དེ་འདྲའི་སྒོམ་བརྒྱབ་ནས་བསྡད་བསྡད་པ་ཡིན་ན་ཡང་དེ་ཙམ་གྱི་ནུས་པ་ཐོན་གྱི་རེད་ཐོན་གྱི་མ་རེད། ཁོ་གང་ཡང་བསམ་བློ་མ་བཏང་བ་བྱས་ནས་སོ་སོ་དེ་འདྲའི་བསྡད་པའི་སྐབས་དེ་ལ་རྣམ་རྟོག་འདྲ་མི་འདྲ་དེ་ཕར་ཡོང་གི་མ་རེད། ཡང་དེ་འདྲ་བྱས་ནས་ཡར་སྒོམ་མ་བརྒྱབ་པའི་སྐབས་དེ་ལ་ཁོ་རྣམ་རྟོག་རང་འཇགས་ལྷག་བསྡད་ཀྱི་རེད། དེ་ག་དེ་ཙམ་གྱི་ཕན་གྱི་མི་འདུག་འོ་ན་ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ་ཡང་ད་ཁོ་གཙོ་ཆེ་ཤོས་དེ་འདོད་ཆགས་ཟེར་ཡ་དེ་གི་ཁོ་གི་དམིགས་པ་དང་རྣམ་པ་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་ཁོང་ཁྲོ་ཟེར་ཡ་དེ་ག་འདྲ་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་ད་དེ་ཚོ་ངེས་པར་དུ་བསམ་བློ་ནན་ཏན་བཏང་ནས། དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་ཡིན་ན་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་རེད་ཟེར་དུས་སྒང་གཙོ་ཆེ་ཤོས་ཅིག་སེམས་ཅན་ལ་བརྟེན་ནས་གཅིག་སྐྱེ་དགོས་རེད། གཉིས་པ་དེ་སྡུག་བསྔལ་ལ་བརྟེན་ནས་གཅིག་སྐྱེ་དགོས་རེད། གསུམ་པ་དེ་ཡང་སྡུག་བསྔལ་འབྱུང་ས་གི་ཅིག་དེ་འདྲའི་འདྲ་མི་འདྲ་ཡིན་ན་དེ་ཚོ་ལ་བརྟེན་ནས་ཡང་ང་ཚོ་ལ་ཁོང་ཁྲོ་ཟེར་ཡ་དེ་སྐྱེ། ཁོང་ཁྲོ་སྐྱེ་ས་གི་གཞི་དེ་ལ་གསུམ་ཡོད་རེད། ཁོང་ཁྲོ་སྐྱེ་ས། ཁོང་ཁྲོ་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ཏེ་ཡིད་མི་བདེ་བ་ཟེར་དེ་ལ་བརྟེན་ནས་ཁོང་ཁྲོ་ཟེར་ཡ་དེ་སྐྱེ་དགོས་རེད། དཔེར་ན་ང་ཚོ་ཁ་ལག་ཟེར་ཡ་དེ་སྟོབས་རྒྱས་ཡ་ལ་མ་རེད། གཟུགས་པོ་འདི་འཇིག་རྟེན་འདིའི་ཁམས་ལ་ཡང་འཚོ་ཡ་དང་གནས་ཐུབ་ཡ་དེ་ག་རེ་ལ་བརྟེན་ནས་གནས་དགོས་ཀྱི་རེད་ཟེར་དུས་ཁ་ལག་ལ་བརྟེན་ནས་གནས་དགོས་ཀྱི་རེད་ཟེར་ཡ་དེ། ཁོང་ཁྲོ་གི་ཁ་ལག་གི་ཚོད་འདྲ་བོ་དེ་ག་རེ་ཟེར་ཡིད་མི་བདེ་བ་ཟེར་དེ་རེད། སེམས་མ་སྐྱིད་པ་དེ། སེམས་མ་སྐྱིད་པ་ལ་བརྟེན་ནས་ད་ཁོང་ཁྲོ་ཟེར་ཡ་དེ་ཡོང་དགོས་རེད། དེ་ནི་གོང་ལ་ངེས་པར་དུ་ཁོང་ཁྲོ་གི་རྒྱུ་ག་རེ་རེད། སེམས་མ་སྐྱིད་པ་དེ། སེམས་མ་སྐྱིད་པ་དེ་ཏོག་ཙམ་ཉུང་རུ་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ཁོང་ཁྲོ་ཟེར་ཡ་དེ་ཏན་ཏན་ཉུང་རུ་བཏང་ཐུབ་ཀྱི་རེད་ཟེར་ཡ་དེ། རེད་སོང་། འོ་ན་ཡིད་མ་བདེ་བ་ཟེར་སེམས་མ་སྐྱིད་པ་ཟེར་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཡང་དྲི་བ་ཅིག་དྲིས་པ་ཡིན་ན། ང་རང་ཚོ་ལ་གང་སོ་སོ་ལ་ཅིག་འདོད་པ་ཡོད་པ་དེ་འདྲ་མང་པོ་ཅིག་ཚད་བཀག་བྱས། འདོད་པ་མེད་རྒྱུ་ཅིག་མང་པོ་ཅིག་བྱེད་བཅུག་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ད་སེམས་མ་བདེ་བ་སེམས་མ་སྐྱིད་པ་དེ་ཡོང་གི་རེད། སེམས་མ་བདེ་བ་དང་སེམས་མ་སྐྱིད་པ་ཟེར་ཡ་དེ་ཡོང་བ་ཡིན་ན་དེ་ལ་བརྟེན་ནས་ད་ཁོང་ཁྲོ་ཟེར་ཡ་དེ་ཡོང་གི་རེད། དེ་ནི་སྒང་ལ་ཁོང་ཁྲོ་ཟེར་ཡ་དེ་ཁོ་ག་རེ་ཟེར་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་ད་ཁོང་ཁྲོ་ཟེར་ཡ་དེ་ཡོང་གི་འདུག་དེ་ནི་སྒང་ལ་ད་རང་རང་སོ་སོ་གི་བསམ་བློ་ག་རེ་བཏང་དགོས་རེད། ཨ་ལས་ཁོང་ཁྲོ་ཟེར་ཡ་དེ་ཁོ་ ཁོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་ཡིན་པ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་འདུག་དེ་ཡང་ཁོ་དམིགས་པ་སེམས་ཅན་སྡུག་བསྔལ་སྡུག་བསྔལ་འབྱུང་བའི་གཞི་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་རྒྱུ་དེ་ག་རེ་ཟེར་ཡིད་མི་བདེ་བ་ལ་བརྟེན་ནས་སྐྱེ་གི་འདུག་ད་ཁོ་མེད་པ་བཟོ་དགོས་དེ་གང་ལ་ག་རེ་རེད་ཟེར་ཏེ་ཡིད་མི་བདེ་བ་ཟེར་སོ་སོ་གི་སེམས་མ་སྐྱིད་མ་བདེ་བ་དེ་མ་མྱོང་རིས་ཅིག་དང་། དེ་ནས་ཁོ་ཕར་ཕྱོགས་ཀྱི་དེ་ནས་དཔེར་ན་ཁོང་ཁྲོ་སོ་སོ་གི་ནམ་རྒྱུན་ཚིག་པ་ཟ་བསྡད་ས་གི་མི་ཅིག་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་དུས་ཁོ་སེམས་ཅན་ལ་བརྟེན་ནས། དེ་ཡང་ང་རང་ཚོ་ནམ་རྒྱུན་ནས་ཁོང་ཁྲོ་ཟ་བསྡད་པའི་སྐབས་ལ་ཡང་ག་འདྲ་འདྲ་བསམ་བློ་གཏང་གི་རེད་ཟེར་དུས་ཕར་ཕྱོགས་ཀྱི་མི་དེ་གིས་སོ་སོ་ལ་ཡང་ན་ཅིག་སྐད་ཆ་བཤད་སྟངས་དེ་ཙམ་མ་འགྲིག་པ་འགྲོ། ཡང་ན་རྣམ་འགྱུར་གྱི་སྟངས་དེ་ཙམ་མ་འགྲིག་དོན་དག་སོ་སོ་ལ་དེ་ཙམ་མ་འགྲིག་པའི་དབང་གིས། ཁོ་ལ་ཁོང་ཁྲོ་ལངས་གི་ཡོད་རེད། ཁོང་ཁྲོ་ལངས་ཡོང་དུས་གང་ལ་ང་ཚོ་བསམ་བློ་འདྲ་བོ་ག་རེ་བཏང་གི་ཡོད་རེད་ཟེར་དུས་གང་ལ་ཁོ་ལ་ཁོ་འདི་ནས་དེའི་སྐབས་ལ་ཡང་ང་ལ་ཅིག་འདི་འདྲ་བྱས་སོང་། དེ་བས་གཉིས་གསུམ་ཟེར་ནས་རྣམ་རྟོག་གི་འགྲོ་འདྲ་མི་འདྲ་མང་པོ་ཅིག་བཏང་ཡོང་དུས་གང་ལ་ཁོང་ཁྲོ་འདི་ཤུགས་ཆེ་རུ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 ་འགྲོ་བཞག་གོ། ཁོང་ཁྲོ་འདི་ཤུགས་ཆེ་རུ་འགྲོ་ཡོང་དུས་གང་ལ་ད་ཕར་ཕྱོགས་མི་དེ་དཔེ་100%་སྡུག་ཅག་ཡིན་པ་ཅིག་བསམ་བློ་འཁོར་ཡོང་གི་རེད། 100%་ད་མི་དེ་ད་དཔེ། ད་དེ་འདྲ་ཅིག་བྱེད་འོང་དུས་གང་ལ་མི་དེ་གི་སྐད་ཆ་བཤད་སྟངས་འགྲོ་འཆག་ཉལ་འདུག་སྤྱོད་ལམ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་སེམས་ལ་ཁྱོན་ནས་མ་འགྲོ་བ་རྐྱང་རྐྱང་མ་གཏོགས་ཡག་ག་ཅིག་ཁྱོན་ནས་མཐོང་གི་མ་རེད། དེ་ག་རེ་བྱས་རེད་ཟེར་དུས་གང་ལ་དང་པོ་དེ་ཟེར་གཅིག་གིས་གཅིག་ལ་སྐད་ཆ་བཤད་སྟངས་ཀྱི་དབང་ལས་ཡིན་ན་རེད་ག་རེ་ཡིན་ན་ཕོག་ཐུག་འགྲོ་ཡ་དེ་ཟེར་ཅིག་དེའི་ཐོག་ནས་ག་རེ་རེད་ཟེར་དུས་གང་ལ་སོ་སོ་རྣམ་རྟོག་གི་འགྲོ་འདྲ་མི་འདྲ་ཅིག་བཏང་། དེ་ལ་བརྟེན་ནས་ད་ཁོང་ཁྲོ་ཟེར་ཡ་ད་དཔེ་ཤུགས་ཆེན་པོ་འོ་དེ་ནས་བཟོ་བཞག་དགོས་རེད། དེ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་འདི་ཕྱོགས་ཀྱི་ལྟ་ཕྱོགས་དེའི་ཐོག་ནས་ཡོང་བསྡད་དགོས་རེད་ཟེར་དོན་དག་དེ་རེད། རེད་སོང་ང་། འདི་ཕྱོགས་ཀྱི་ལྟ་ཕྱོགས་དེ། འདི་གི་ལྟ་ཕྱོགས་དེའི་ཐོག་ནས་ག་རེ་མ་འགྲིག་རེད་ཟེར། ང་ཚོ་འདི་ཕྱོགས་ཀྱི་ལྟ་ཕྱོགས་དེའི་ཐོག་ནས་དཔེ་རྣམ་རྟོག་མང་པོ་ཞིག་འདི་ནས་ཕར་ཁོ་ལ་ཡ་གཅིག་བཏང་གཉིས་བཏང་གསུམ་བཏང་དེ་འདྲ་བྱས། གོང་ས་མཆོག་གིས་ག་དུས་ཡིན་ན་དེ་གསུང་ཆོས་ནང་ལ་ག་དུས་ཡིན་ན་གསུང་གི་འདུག་ཡ། ཨ་རི་གི་ཚན་རིག་མཁས་པ་ལོ་ག་ཚོད་90་ཕྱིན་པ་ཅིག་དེ་ནས་ཁོ་ཐ་མ་དེ་ཐུག་པའི་སྐབས་དེ་ལ་ཁོ་རང་ག་རེ་ལབ་སོང་ཟེར། ཨ་ནི་ག་རེ་གསུང་གི་འདུག་ཟེར་ཏེ་ཁོ་སེམས་ཁམས་ཆོས་ཁས་ལེན་མཁན་དང་དེ་འདྲ་མ་རེད་ཟེར། ཁོ་ཚན་རིག་པ་ཅིག་རེད་ཟེར། ཡིན་ན་སེམས་ཀྱི་ན་ཚ་ཡོད་མཁན་དང་དེ་ཚོ་ལ་གཙོ་བོ་བརྟག་དཔྱད་བྱེད་པའི་སྒོ་ནས་དེ་ཚོ་ཅིག་བཅོས་ཐབས་བྱེད་མཁན་ཅིག་རེད་ཟེར། ཁོ་རང་གིས་ག་རེ་ལབ་སོང་ཟེར་ཏེ་ང་ཚོ་ཁོང་ཁྲོ་ཟེར་ཡ་དེ་ཚོ་ག་རེ་ཟེར་ཏེ་100%་ཀྱི་ནང་ནས་90་ཐམ་པ་དེ་ང་ཚོ་གི་དཔེ་རྣམ་རྟོག་གི་སྒྲོ་བཏགས་འབའ་ཞིག་རེད་ཤག་ཕར་ཕྱོགས་ཀྱི་ཡུལ་དེ་ལ་ང་ཚོ་གི་རྣམ་རྟོག་གི་སྒྲོ་བཏགས་པ་ནང་བཞིན་ཡུལ་ལ་མི་འདུག་ཟེར། འདི་ཕྱོགས་ཀྱི་དཔེ་རྣམ་རྟོག་གི་དཔེ་བཏགས་བཞག་རྒྱུ་ང་ཚོ་རང་རང་སོ་སོ་གི་རྣམ་རྟོག་གི་ཡ་བཟོས་བཞག་རྒྱུ་རེད་འདུག་ཚན་རིག་པ་ཁོ་རང་གིས་དེ་འདྲ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་ཆོས་ནང་ལ་དེ་གསུང་གི་འདུག་རེད་བ། དེ་ཡིན་དུས་གང་ལ་ངས་གཙོ་བོ་ག་རེ་ཞུ་གི་ཡོད་ཟེར་དུས་གང་ལ་ང་ཚོ་ད་ང་ཚོ་ཕར་རྐྱང་རྐྱང་གི་ཐོག་ནས་ཕན་གི་མ་རེད་ཟེར་ཡ་དོན་དག་དེ་རེད། ཕར་ཕྱོགས་ཤིག་ལ་ཅིག་ཡོད་སྣང་འདྲ་བོ་ཤར་ནས་དེ་ནས་100%་ཕར་འདྲ་བོ་རྐྱང་རྐྱང་དེ་མཛུབ་བཙུགས་བསྡད་པ་ཡིན་ན་དེ་གི་ཕན་གི་མ་རེད་ཟེར། ད་ག་རེ་བྱེད་དགོས་འདུག་ཨོ་ང་ལ་དེ་འདྲ་ཅིག་མཐོང་གི་འདུག་ངས་དེ་འདྲ་ཅིག་མཐོང་སོང་ཟེར་ཡ་དེ། ངས་དེ་འདྲ་ཅིག་མཐོང་སོང་། ཚིག་ཁ་ཅིག་ལོག་ནས་ངས་དེ་མཐོང་ཡ་དེ་ལ་ནོར་འཁྲུལ། ངས་མཐོང་ཡ་དེ་ནང་ལ་ནོར་འཁྲུལ་འདུག་མི་འདུག་སོ་སོའི་ངོ་ལ་ནོར་འཁྲུལ་ཡོད་མེད་ཅིག་ངེས་པར་ལྟ་དགོས་ཀྱི་འདུག་ཟེར་ཡ་དེ་རེད། སོ་སོ་གི་ལྟ་ཕྱོགས་དེ་ལ་ནོར་འཁྲུལ་ཡོད་མེད་ངེས་པར་དུ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དོན་དག་ད་དེ་གསུང་དགོས་རེད། འོ་དེ་ནས་ཡིན་དུས་གང་ལ་ད་ཅིག་མང་པོ་ཆགས་འགྲོ་གི་འདུག་ཡིན་ན་ཡང་ང་ཚོ་སེམས་ཀྱི་ནང་གོ་དེ་ནས་ཁོང་ཁྲོ་ཟེར་ཡ་དེ་ཚོ་ད་གིན་ནང་བཞིན་བྱས་ནས་འོ་རྒྱུ་དང་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་བྱུང་གི་འདུག་དམིགས་པ་དང་དེ་འདྲ་ལ་བརྟེན་ནས་བྱུང་གི་འདུག་ད་དེ་བསྒྱུར་བཅོས་ཅིག་བཏང་ནས་བསམ་བློ་བཏང་ཕྱོགས་གཞན་པ་ཅིག་གི་ཐོག་ནས་ཁོ་འདི་བྱས་པ་ཡིན་ན་ད་ཁོང་ཁྲོ་ཟེར་ཡ་དེ་མ་དེ་ཤུགས་ཆུང་རུ་བཏང་ཐུབ་པ་ལ། ཨ་ནི་ད་ནང་གི་བསམ་བློ་བཏང་ནས་འདི་བྱེད་དགོས་རེད་མ་གཏོགས་གཞན་སྨན་བཅོས་དང་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་དོན་དག་དེ་ཞིག་དགོས་རེད། འོ་ན་ད་ཁོང་ཁྲོ་གི་གཉེན་པོ་ལ་ནང་ཆོས་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་གང་ལ་སྤྱིར་བཏང་གི་ཆ་ནས་སེམས་ཁམས་རིག་པའི་ཐོག་ནང་བསམ་བློ་གི་འགྲོ་སྟངས་དང་བསམ་བློ་བཏང་ཕྱོགས་དང་དེ་ཚོ་ཚང་མ་དང་དངོས་གནས་དྲང་གནས་དཔེ་ནང་ཆོས་ནང་ལ་ཧ་ཅང་གི་དཔེ་འགྲེལ་བཤད་རྒྱས་པོ་རེད། དེ་ཁོ་ཅིག་བསམ་བློ་བཏང་ཕྱོགས། སྤྱིར་བཏང་གི་ཆ་ནས་ང་ཚོ་གི་རྒྱུད་ལ་ཡ་བསམ་བློ་བཏང་དེ་ཤེས་པ་རྣམ་གྲངས་མི་འདྲ་བ་ག་ཚོད་ཡོད་མེད། དེ་ཚོ་གི་རང་རང་སོ་སོ་གི་ཅིག་བྱེད་ལས་ག་རེ་ཡོད་མེད། དེ་ཚོ་ལ་བརྟེན་ནས་ང་ཚོ་ལ་རྙོག་དྲ་ག་རེ་ཡོང་གི་ཡོད་མེད། འོ་དེ་ཚོ་ཚང་མ་ནང་ཆོས་ནང་ལ་དཔེ་ཧ་ཅང་གི་འགྲེལ་བཤད་རྒྱས་པོ་ཡོད་རེད། ཡང་སྒོས་ལྷག་པར་བྱས་ན་དེ་ནས་བློ་རིག་ཟེར་ཡ་དེའི་རྣམ་གཞག་དེ་ཡག་པོ་ཅིག་སློབ་སྦྱོང་བྱས་པ་ཡིན་ན་དེ་ལ་བརྟེན་ནས་མང་པོ་ཅིག་ཕན་འགྲོ་གི་རེད། ད་དེ་ནས་གཅིག་གི་ཐོག་ནས་མར་ཡོང་གི་ཡོད་པའི་སྐབས་ལ་དཔེར་ན་ང་ཚོ་འོ་ན་ཁོང་ཁྲོ་ཟེར་ཡ་དེ་མེད་པ་བཞག་སྟངས་ག་འདྲ་ཅིག་ནས་ནང་ཆོས་ནང་ལ་གསུང་གི་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་ངེས་པར་དུ་ཁོང་ཁྲོ་ཁ་གཏད་ཟེར་ཡ་དེ་བཟོད་པ་རེད། བཟོད་པ་སྒོམ་དགོས་རེད་ཟེར། ད་དོན་དག་དེ་གསུང་གི་ཡོད་རེད་བ། ཁོང་ཁྲོ་ཟེར་ཡ་དེ་ག་རེ་ཟེར་དུས་གང་ལ་ཁོ་ཁོང་ཁྲོ་ཅིག་ལངས་འོང་དུས་གང་ལ་ལམ་སང་ཕར་ཁོང་དེ་ལས་ཁོང་ཁྲོ་གི་ལན་པོ་ལ་ཁོང་ཁྲོ་མ་ལངས་པ་བྱས་ནས་ཁོང་ཁྲོ་གི་ལན་པོ་ལ་བཟོད་པ་སྒོམ་ཤོག་ཟེར། ཁོང་ཁྲོ་གི་ལན་པོ་ལ་བཟོད་པ་སྒོམ་ཤོག་ད་དེ་གི་ངོས་ནས་རྙོག་དྲ་ཚང་མ་དེ་དེ་གི་སེལ་ཐུབ་ཀྱི་རེད་ཟེར་ཡ་དོན་དག་དེའི་སྐད་ཆ་དེ་བཤད་ཡོད་རེད། ཡིན་ན་ཡང་ང་ཚོ་ལས་དང་པོ་བ་ལ་དཔེ་མི་སྲིད་ཁག་པོ་ཡོང་གི་རེད་ད། ཕར་ཕྱོགས་མི་དེ་གི་ཁོང་ཁྲོ་ལངས་འོང་དུས་གང་ལམ་སང་བཟོད་པ་སྒོམ་དགོས་ཀྱི་རེད་ཟེར་ནས་འོ་དེ་ནི་ཡོང་ཁག་པོ་ཞེ་དྲག་རེད་བསྡད་ཡོད་རེད་ད། འོ་ན་ད་དེ་གི་ཐབས་ལམ་འདི་ལ་ སོ་སོ་ལ་དྲན་ཚོད་ཅིག་ཞུ་ཡ་ཡོད། དེ་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་གཅིག་བྱས་ན་ཁ་ཡོད་ལག་ཡོད་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་ཕན་གི་རེད་བསམ་གི་ཡོད། དེ་ནམ་རྒྱུན་ནས་ངས་ཞུ་བསྡད་གི་ཡོད། ཐབས་ལམ་གཅིག་བཙལ་སྟངས་ག་རེ་འདུག་ཟེར་དུས་སྒང་ལ་དཔེར་ན་སོ་སོ་མར་བསྡད་ཡོད་པའི་སྐབས་འདྲ་བོ་ཞིག་ལ་མི་གི་ཕར་ཕྱོགས་དེ་ཁོང་ཁྲོ་ལངས། ཡང་ན་ད་མི་གི་ཁོང་ཁྲོ་ལངས་ན་འགྲིག་གི་འདུག་དེ་མ་ཡིན་པའི་སོ་སོ་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་པའི་སྐབས་ལ་ཡ། ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ་དེ་ནས་སོ་སོ་མར་བསྡད་ཡོད་པའི་སྐབས་ལ་ཡར་ལངས་ནས་ཕར་ཚུར་འགྲོ་བཞག་པ་ཡིན་ན། ཡང་ཏོག་ཙམ་ཕན་གི་རེད། ཤག་ནང་ལོགས་ལ་དེ་ནས་བསྡད་ཡོད་པའི་སྐབས་ལ་ཁོང་ཁྲོ་ཤུགས་ཆེན་པོ་ལངས་ན་དེ་མ་བསྡད་པ་བྱས་ནས་ཕྱི་ལོགས་ལ་མར་ཐོན་འགྲོ་ཐུབ་པ་ཡིན་ན། ཁོ་ཏོག་ཙམ་ཁོང་ཁྲོ་མར་ཞི་འཇགས་བྱེད་ཡ་ལ་ཕན་གི་རེད། དེ་ཏན་ཏན། ད་ནང་བཞིན་གྱི་སོ་སོ་གཅིག་དེ་འདྲའི་སྐབས་ལ་ག་རེ་རེད་ཟེར་དུས་ང་ཚོ་ཁོང་ཁྲོ་ཟེར་དེ་ལངས་འོང་དུས་སྒང་ལ་དཔེ་ཏོག་ཙམ་རྩ་དང་རྐང་གི་ཆ་ནས་དཔེ་ཁྲག་དང་དེ་ཚོ་ཤུགས་ཆེན་པོ་ཅིག་ཡོང་དུས་དཔེ་གཟུགས་པོ་དེ་དཔེ་མཁྲེགས་པོ་འདྲ་བོ་ཆགས་འདུག་འོ་དེ་འདྲའི་སྐབས་ལ་ཡང་ཡར་ལངས་ནས་དེ་འདྲ་ཡོང་དུས་སྒང་ལ་ཡང་ན་ཕན་ཚུན་གཅིག་ཏོག་ཙམ་འགྲོ་བསྡད་ཡ་འདུག་ཡང་ན་གཅིག་ལས་ཀ་གཞན་དག་ཅིག་ལམ་སང་ཅིག་བཟོ་ཐུབ་ཡག་གི་ཅིག་བཟོ་ཡ་འདྲ་བོ་འབད་རྩོལ་བྱས་པ་ཡིན་ན་ཏོག་ཙམ་མར་ཁོང་ཁྲོ་ཤུགས་ཆུང་བ་འགྲོ་བ་ལ་ཡང་ཏན་ཏན་ཕན་གི་རེད། ད་ལས་ང་ཚོ་ལས་དང་པོ་བ་ལས་དང་པོ་ཅིག་ཁོང་ཁྲོ་མར་བཅག་ཐུབ་གི་དེ་འདྲའི་འདྲ་བོ་ཅིག་ཡང་པར་རིས་པར་རིས་ག་རེ་ཡོང་གི་རེད་ཟེར་དུས་སྒང་ང་ཚོ་ཁོང་ཁྲོ་དང་དེ་འདྲའི་ལངས་པའི་སྐབས་ལ་སོ་སོ་གི་རུས་ཀྱི་རྒྱུ་བ་དང་ག་འདྲ་ཅིག་ཡོང་གི་འདུག་སོ་སོ་ལ་བརྟག་དཔྱད་ཅིག་བྱས་པ་ཡིན་ན་ཁོང་ཁྲོ་ལངས་པའི་སྐབས་དབུགས་དེ་ཤུགས་ཆེན་པོ་ཡོང་གི་འདུག་ཨ། ཨོ། ད་དེ་དབུགས་ཆེན་པོ་ཡོང་པའི་སྐབས་ལ་ཡང་ག་འདྲ་བྱེད་དགོས་ཀྱི་རེད། ཡང་ཐབས་ལམ་གཅིག་ག་རེ་ཡོད་རེད་ཟེར་དུས་སྒང་སོ་སོ་ལམ་སང་དེ་ནི་ཁོང་ཁྲོ་ལངས་དེ་ཉིད་དེ་ལ་མིག་མ་ལྟ། དཔེར་ན་ཁོང་གིས་ང་ཁོང་ཁྲོ་འདྲ་བོ་ལངས་པ་ཡིན་ན་ཁོ་ལ་མིག་མ་ལྟ་བ་བྱས། སོ་སོ་གི་དེ་ནི་སྣ་ཁུང་གཡས་པ་འདི་དབུགས་དེ་དབུགས་ཀྱི་རྒྱུ་བ་ད་དོན་དག་དེ་བཀག་ནས་སྤྲིན་པའི་འདྲ་བོ་དེ་འདྲ་རག་ན་དེ་མིན་ན་མཛུབ་གུ་བཀག་ན་འགྲིག་གི་འདུག་དེ་བཀག་ནས། ཁ་ནང་ནས་མར་དབུགས་ཤུགས་ཆེན་པོ་མར་གློད། དེ་གློད་ཚར་དུས་སྒང་ལ་དེ་ནས་སོ་སོ་ག་ལེ་ལེ་དབུགས་དེ་ད་གི་དབུགས་ཀྱི་རྒྱུ་བ་དེ་ཤུགས་ཆེན་པོ་ཚོར་ཤུགས་ཆེན་པོ་ཡོད་ཡ་དེ་མར་ཤུགས་ཆུང་རུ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 ་བཏང་ཐུབ་ན། དེ་ལས་དེ་ནས་ཡང་སོ་སོ་གི་ཁོང་ཁྲོ་དེ་མར་དེ་ཚེ་འཇགས་ཡིན་འགྲོ་ཡ་ལ་ཏན་ཏན་ཕན་གི་རེད། འོ་ན་དེ་འབྲེལ་བ་ག་རེ་ཡོད་རེད། སྐད་ཆ་ཅིག་དྲིས་པ་ཡིན་ན་རེད་བ་ཡ། ག་རེ་འབྲེལ་བ་ཡོད་རེད་དེ་ལ། འབྲེལ་བ་ཏན་ཏན་ཡོད་རེད། ག་རེ་རེད་ཟེར་ཏེ་ང་ཚོ་སོ་སོ་གི་རྒྱུད་ཀྱི་ཤེས་པ་ཟེར་ཡ་དེ་སོ་སོའི་ལུས་ཁམས་ལ་བརྟེན་པའི་རླུང་ལ་བརྟེན་ཏེ་ཡོད་རེད། ང་ཚོ་ཤེས་པ་ཟེར་ཡ་ཅིག་གི་རྣམ་གཞག་ཅིག་ཤེས་ཀྱི་འདུག་ཨ། དོན་དག་ག་རེ་ཤེས་ཁ་ཤས་ཀྱིས་ཡང་དེ་འདྲ་ལབ་འདུག་ནང་པ་སངས་རྒྱས་ཤེས་པ་ཟེར་ཡ་ཅིག་འདུག་དེ་ག་འདྲའི་འགྲེལ་བཤད་རྒྱག་དགོས་རེད། མི་ལ་ག་འདྲ་ཅིག་ནས་དེའི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། རེད་བདེན་པ་རེད། འདི་དཀར་པོ་རེད་འདུག་འདི་འདི་འདྲ་རེད་འདུག་ཟེར་ནས་ཁོ་མིག་ལ་ད་སྟོན་ཡ་ཡོད་མ་རེད། ཡིན་ན་ག་རེ་རེད་ཟེར། ཁྱེད་རང་ལ་ཚོར་ཤུགས་ཅིག་ཡང་འདུག་ཟེར་ན། དཔེར་ན་ཁ་སང་ང་འདི་འདྲ་བྱས། ཉི་མ་འདི་འདྲ་བྱས། ད་སང་ཉིན་འདི་འདྲ་བྱེད་དགོས། དེ་ཅིག་འཆར་གཞི་སྒྲིག་བསྡད་མཁན་ཅིག་ཨ་འདུག་ཟེར། དེ་མི་འདུག་ལབ་ཐུབ་ཀྱི་མ་རེད་བ་ཡ། འོ་བྱས་ཙང་ཤེས་པ་ཟེར་ཡ་དེ་ཐོག་ནས་རྣམ་གཞག་དོན་དག་འགྲེལ་བཤད་དེ་དེའི་ཐོག་ནས་རྒྱག་དགོས་པ་རེད་ཟེར་ཡ་དེ། རེད་སོང་ཨ། ད་དེ་འདྲ་ཡིན་དུས་སྒང་ལ་ཡང་དེ་འདྲ་གི་ཤེས་པ་ཟེར་ཡ་དེ་ཁོ་གཟུགས་ཅན་གྱི་ངོ་བོ་ལས་འདས་པའི་དེ་འདྲ་གི་གཟུགས་མེད་ཀྱི་ངོ་བོ་ཅིག་ཡིན་པ་གང་ཞིག་ལ་ཡང་ཡུལ་ཁོ་རང་གི་ངོ་བོ་གསལ་བོ་ཡིན་པ། ཡུལ་དཔེ་ཚང་མ་འདི་ཏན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 ་ཟེར་ཚང་མ་དེ་ནི་ཤེས་བསྡད་མཁན་གྱི་དེ་འདྲ་གི་ཁོ་རང་ལ་བྱེད་ལས་ཡོད་ས་དེ་འདྲ་གི་ཤེས་པ་ཅིག་གི་རྣམ་གཞག་ཅིག་ཤེས་དགོས་རེད། དེ་ག་རེ་ཟེར་ང་ཚོ་ལུས་ཁམས་ལ་བརྟེན་པའི་རླུང་དེ་ལ་བརྟེན་བསྡད་ཡོད་རེད། རླུང་དེ་ག་རེ་ལ་བརྟེན་ཡོད་རེད་ཟེར་ང་ཚོ་ལུས་ཁམས་ལ་བརྟེན་པའི་རྩ་དེ་ལ་བརྟེན་ཡོད་རེད། རྩ། རྩ་དེ་ག་རེ་ང་ཚོ་ལུས་ལ་བརྟེན་བསྡད་ཡོད་རེད། དེ་སོ་སོ་གི་དེ་འདྲ་གི་དེ་འདྲ་རྗེས་མ་ནས་དེ་འདྲའི་བསམ་བློ་དང་ང་ཚོ་ད་ཁོང་ཁྲོ་ཟ་མ་མྱོང་མཁན་ཕལ་ཆེར་ཡོད་ཀྱི་མ་རེད། ད་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་སྐྱེ་ཡོང་བའི་སྐབས་ལ་ལུས་ཁམས་ཀྱི་རླུང་རྒྱུག་སྟངས་དེ་ག་འདྲ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་སོ་སོ་གི་དེ་ལུས་པོ་ལ་འགྱུར་བ་ག་འདྲ་ཅིག་འདུག་འགྲོ་གི་འདུག་དེ་ངེས་པར་དུ་བལྟ་དགོས་འདུག་རེད་བ། ག་རེ་ཟེར་ཁོང་ཁྲོ་དེ་ཤུགས་ཆེན་པོ་ཆགས་འོང་དུས་སྒང་ལ་ཁོ་རླུང་དེ་ཤུགས་ཆེན་པོ་ལངས། རླུང་དེ་ཤུགས་ཆེན་པོ་ལངས་དུས་རྩ་ནང་ལ་དཔེ་ཤུགས་ཆེན་པོ་བརྒྱབ། དེ་ལ་བརྟེན་ནས་དཔེ་ཁྲག་དང་དེ་ཚོ་དཔེ་ཤུགས་ཆེན་པོ་བརྟེན་ནས་གདོང་པ་དེ་ཚོ་ཚང་མ་དམར་པོ་ཆགས་འགྲོ་གི་འདུག་འོ་དེ་འབྲེལ་བ་ཅིག་ཡོད་རེད། ད་ནང་བཞིན་གྱི་ཚན་རིག་པ་ཡིན་ན་ཀླད་པའི་ནང་ལ་ཀླད་པའི་ཆ་མང་པོ་ལ་དེ་འདྲ་བྱས་ཏེ་ཁོ་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་དེ་འདྲ་སྐྱེ་འོང་དུས་སྒང་ལ་ཁོ་བྱམས་པ་དང་བརྩེ་བ་དང་དེ་ཚོ་ཚང་མ་འདི་ཀླད་པའི་ཆ་ཤས་ཆ་ཤས་ཆ་ཤས་ལ་དེ་འདྲ་གི་དེའི་ཐོག་ནས་ཡོང་དགོས་རེད། དེ་ཡིན་དུས་སྒང་ལ་ད་ཀླད་རྫས་ཟེར་ན་མི་འདུག་དེ་འདྲ་ཅིག་ཐོག་ནས་འགྲེལ་བཤད་ཅིག་ཡོང་དགོས་རེད། དེ་ལ་འབྲེལ་བ་ཏན་ཏན་ཡོད་རེད། མ་གཏོགས་ནང་པ་སངས་རྒྱས་པའི་དེ་ལ་འབྲེལ་བ་མེད་རེད་རྩ་བ་ཉིད་ནས་ཞུ་འོང་། ག་རེ་ཟེར་ཏེ་ཁོ་ལུས་ཁམས་དང་རྩ་ཁམས་ཚང་མ་དེ་ཡར་མར་འདྲེས་བསྡད་ཡོད་དུས་སྒང་ལ་ཁོ་གཅིག་དེ་འོང་དུས་སྒང་ལ་རྩ་དེ་ཚོ་འགུལ་སྐྱོད་རྒྱག་འོང་དུས་སྒང་ལ་འདི་ལ་ཡ་དེ་ནི་འགུལ་སྐྱོད་རང་བཞིན་གྱི་ཐེབས་འོང་གི་རེད། ཨོ་དེ་འདྲའི་གཅིག་གི་ཐོག་ནས་ད་ངས་ག་རེ་ཞུ་གི་ཡོད་ཟེར་དུས་སྒང་ལ་ང་ཚོ་ཁོང་ཁྲོ་ཟེར་ཡ་དེ་ཁོ་བཅག་ཐབས་ཀྱི་ཐབས་ལམ་ལ་ཡ་དང་པོ་ནས་བཟོད་པ་སྒོམ་ཤོག་ཟེར་བ་ཡིན་ན། དེ་ཟེར་དཀའ་ལས། ནི་གནའ་སྔ་མོ་ལོ་རྒྱུས་དེ་འདྲ་བཤད་ཡ་འདུག་དེ་དངོས་གནས་ཡིན་ན་ད་ག་རེ་ཡིན་ན་ཧ་གོ་མ་རེད། མི་གཅིག་གིས་སྒོམ་བརྒྱབ་ནས་བསྡད་བསྡད་ཡོད་རེད་ཟེར། ད་སྒོམ་བརྒྱབ་ནས་ཟེར་ན་དེ་མི་གཅིག་བསྡད་བསྡད་ཡོད་རེད་ཟེར། བསྡད་བསྡད་ཡོད་སྐབས་ཅིག་ལ་མི་གཅིག་དེ་ནས་ཡང་མི་གཞན་པ་ཅིག་སླེབས་འོང་རེད་ཟེར། ཁྱོད་ག་རེ་བྱེད་གི་ཡོད་ཟེར། ང་བཟོད་པ་སྒོམ་གི་ཡོད་ཟེར། ང་བཟོད་པ་སྒོམ་གི་ཡོད་ཟེར་དུས་སྒང་ལ་མི་ཕར་ཕྱོགས་སྐད་ཆ་དྲི་མཁན་དེ་དཔེ་མི་ལྟེམ་ཤུགས་ཚ་བོ་འདྲ་བོ་ཡིན་ས་ར། ཁྱེད་རང་སྐྱག་པ་ཟ་ཤོག་ལབ་རེད་ཟེར། ཕར་ཕྱོགས་བཟོད་པ་སྒོམ་གི་ཡོད་ཟེར་མཁན་དེ་གིས་ཁྱེད་རང་སྐྱག་པ་ཟ་ཟེར་ནས་ལམ་སང་ཕར་ཁོ་ལ་ལན་པོ་དེ་ལོག་རེད་ཟེར། ད་ཁོ་ག་རེ་ཁ་གི་བཤད་ཡ་དེ་ག་རེ་ཟེར་དུས་ང་བཟོད་པ་སྒོམ་གི་ཡོད་ལབ་ཡ་དེ་སྐད་ཆ་དེ་བཤད་རེད་ཟེར། ཡིན་ན་ད་ཕར་ཕྱོགས་མི་དེ་གི་ཏོག་ཙམ་ཁོ་ཚིག་སྡུག་ཅག་འདྲ་བོ་ལབ་འོང་དུས་ཁོ་བཟོད་པ་སྒོམ་ཐུབ་གི་མེད་པ་དེ་དེ་ནི་རྟགས་མཚན་དེ་བསྟན་དགོས་རེད། རེད་བ་ཡ། འོ་ད་དེ་ནང་བཞིན་འདྲ་བོ་དེ་བཟོ་འདྲ་བོ་བྱས་ན་ཁོ་བཟོད་པ་སྒོམ་མ་ཐུབ་པ་རེད་བ་ཡ། རེད་བ། མ་གཏོགས་ཁོ་རང་གི་ཚིག་འདྲ་བོ་དེ་འདྲ་ལབ་ན་ཡང་ཡ་ཡ་ད་བསམ་པ་འདྲ་བོ་ཡང་ཁོ་ཅིག་བལྟས་ཚེ། ད་ཡིན་ན་དེ་འོ་དེ་འདྲའི་ལོ་རྒྱུས་འདུག་ད་དེ་ནང་བཞིན་གཅིག་མ་ཡིན་པ་གི་ད་ཐོག་ནས་ད་ང་ཚོ་ལས་དང་པོ་བ་ལ་དེ་འདྲའི་གི་ཁ་ཐུག་བཟོད་པ་སྒོམ་ཤོག་བཟོད་པ་སྒོམ་ཤོག་ཟེར་ན་ཁག་པོ། ཨ་ནི་ཡང་ད་ག་འདྲ་བྱེད་དགོས་ཟེར་དུས་སྒང་ལ་ད་གི་གི་ཐབས་ལམ་དེ་ཚོ་རྣམ་པ་ཚོ་ལ་ཅིག་ཞུས་ཚར་ཡིན། དེ་འདྲའི་ཐབས་ལམ་བཙལ་ན་ཡང་དེ་ཚོ་ཕན་གི་རེད། ད་ག་ནང་བཞིན་གི་ང་ཚོ་ཡང་ད་ཆགས་པ་ཟེར་དེ་གི་ང་ཚོ་ལ་དཀའ་ལས་ཅིག་སྤྲད་དགོས་རེད། འདོད་ཆགས་ཟེར་ཡ་དེ་ཁོ་གི་འདོད་ཆགས་ཟེར་ཡ་དེ་གི་དཔེ་ཡོངས་སུ་བཀང་ཐུབ། ཁོ་རང་ལ་རང་དབང་100%ཐམ་པ་ཁོ་རང་ལ་སྤྲད། སྤྲད་ནས་དེའི་ཐོག་ནས་ཅིག་ཁོ་རང་གི་ཅིག་ག་འདོད་པ་འདྲ་བོ་དེ་མ་སོང་ན་ཁོ་ཡོངས་སུ་ཚིམ་དགོས་ཡ་ཅིག་གི་དེ་འདྲ་གི་ཐོག་ནས་བསམ་བློ་ཅིག་བཏང་ན། ཁོ་ལ་ག་ཚོད་དགོས་ན་ང་དགོས་ཟེར་གི་རེད་མ་གཏོགས་མི་དགོས་རྩ་བ་ཉིད་ནས་ལབ་གི་མ་རེད། འདོད་ཆགས་ཟེར་ཡ་དེ་ང་ཚོ་རང་རང་སོ་སོ་དེ་ཚད་འཛིན་ཅིག་བྱེད་ཐུབ་ན་མ་གཏོགས་འདོད་པ་ཁོ་རང་གི་དབང་དུ་བཏང་བཞག་པ་ཡིན་ན། གཅིག་ཡོད་ན་གཉིས་དགོས་རེད། གཉིས་དགོས་ན་གཉིས་ཡོད་ན་བཞི། བཞི་ཡོད་ན་བརྒྱད། དེ་ཡང་བཟང་པོ་མང་པོ་སྤུས་དག་པོ་བཟོ་ལྟ་མ་འདྲ་འདྲ་ཚང་མ་དགོས་ཟེར་གི་རེད། དཔེར་ན་ང་ཚོ་ཕྱི་ལོགས་ཅིག་དུག་ལོག་འདྲ་ལ་ཆགས་པའི་ཆགས་པ་ཅིག་ཡིན་པ་ཡིན་ན་དེ་མང་པོ་ཞིག་དེ་ནས་ཡོང་དགོས་རེད། དཔེར་ན་འདི་འདྲ་ཟེར་གི་འདུག་ང་ཚོ་འདོད་ཆགས་ཟེར་ཡ་དེ་ག་འདྲ་ཅིག་ཡོང་དགོས་རེད་ཟེར་དུས་སྒང་ལ། མི་ཁ་སྐོམ་བསྡད་མཁན་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། དེ་སྒང་ལ་ཡང་ཚ་ཁུ་འཐུང་ཚ་ཁུ་འཐུང་ཚ་ཁུ་འཐུང་བསྡད་ན་ཁ་དེ་སྐོམ་པ་ཆེ་རུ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 ་འགྲོ་གི་རེད་མ་གཏོགས། ད་སྐོམ་སོང་སོང་འགྲིག་སོང་ལབ་ཡ་ཅིག་མི་འདུག་ཨ། ཁོ་སྤྱིར་བཏང་གི་ཆ་ནས་ཁ་སྐོམ་བསྡད་ཡོད་རེད། དེའི་མགོ་ལ་ད་ལྟ་ཡ་ཚ་ཁུ་འཐུང་ཚ་ཁུ་འཐུང་བསྡད་པ་ན་ཁ་དེ་ཤུགས་ཆེན་པོ་སྐོམ་སྐོམ་སྐོམ་ཤུགས་ཆེན་པོ་ཆགས་འགྲོ་གི་རེད་མ་གཏོགས། ཆུང་རུ་འགྲོ་གི་མ་རེད། འོ་འདོད་ཆགས་ཟེར་ཡ་དེ་དེ་ལ་གཅིག་པ་གཅིག་རྐྱང་རེད། འོ་དེ་ནས་གསུང་གི་འདུག་ཨ་ཡ། རེད་བ། ང་ཚོ་ཅིག་འདོད་ཆགས་ལ་བརྟེན་ན་ད་ཅིག་བདེ་བ་འདྲ་བོ་ཅིག་ཡོད་སྣང་འདྲ་བོ་དང་ཤར་དེ་འདྲ་ཅིག་རེད། འདོད་ཆགས་མེད་ན་དེ་ལས་བདེ་གི་རེད། གཡམ་པ་འཁྲིག་ན་བདེ་བ་དེ་གཡམ་པ་མེད་ན་དེ་ལས་བདེ་ཟེར་ཡ་འདྲ་བོ་ཅིག་འདུག་ཨ་ཡ། ང་ཚོ་གཡམ་པ་ཟེར་ན་ཚ་ཅིག་ཡོད་རེད། དེ་ན་ཚ་འཁྲིག་བདེ་བ་ཡིན་ན་དང་པོ་ད་སྐྱིད་པོ་འདྲ་བོ་ཅིག་འདུག་ཨ་ཡ། ཁོ་འཁྲིག་བདེ་དེ་པར་རིས་ཅིག་མ་རེད་སོང་ན་ད་ད་ཅིག་པས། ད་པར་རིས་ཚེ་དེ་ནས་པས་ཁྲག་ཐོན་དེ་ནས་པས་ཁོ་ཚ་དེ་ནས་མང་པོ་ཡོང་གི་འདུག་ཨ་ཡ། ཁོ་འཁྲིག་པའི་སྐབས་ལ་ཡང་འཁྲིག་ན་ཡང་འཁྲིག་དགོས་ཀྱི་འདུག་པས། དེ་ནས་འོ་དེ་འདོད་ཆགས་ཟེར་དེ་དེ་ཚོ་གཅིག་པ་རེད། འོ་དེ་ཡིན་གང་ལས་འོ་ན་ད་འདོད་ཆགས་ཀྱི་ཁ་གཏད་ལ་གཞུང་གི་ནང་ལ་ག་རེ་སྒོམ་དགོས་ཀྱི་རེད། འདོད་ཆགས་དེ་ཚོ་ཤུགས་ཆུང་རུ་བཏང་ཡ་དང་འདོད་ཆགས་མི་སྡུག་པ་སྒོམ་དགོས་ཀྱི་རེད། ད་གཞུང་གི་ནང་ལ་དེ་གསུངས་ཡོད་རེད། མི་སྡུག་པ་སྒོམ་དགོས་ཀྱི་རེད། དེ་ནས་ཅིག་ས་གཞི་ཐམས་ཅད་གད་རིགས་གང་བ་དང་སོ་སོ་གི་གང་ཆགས་པ་སྐྱེ་ས་གི་ཡུལ་དེ་ཁོ་གད་རིགས་ཀྱི་རྣམ་པ་འདྲ་བོ་དང་རུས་གོག་གི་རྣམ་པ་འདྲ་བོ་དེ་འདྲའི་སྒོམ་ཐུབ་པ་ཡིན་ན་དེ་ལ་དམིགས་པའི་ཆགས་པ་དེ་ལྡོག་གི་རེད་ཟེར་ཡ་དོན་དག་དེ་རེད། ཡིན་ན་ཡང་ང་ཚོ་དེ་ནས་དེ་ཚོ་ལ་ཡང་ག་རེ་འདྲ་བོ་བྱེད་དགོས་འདུག་ཟེར་དུས་སྒང་ལ་སོ་སོ་གི་ཅིག་འདོད་པ་ལ་ཚད་འཛིན་བྱེད་པ་ལ་ཟེར་ན་མི་འདུག་ཡང་ན་སོ་སོ་ཕར་ཕྱོགས་ཅ་ལག་ཅིག་ལ་ཡང་ཆགས་པ་ཡིན་ན། དཔེར་ན་ང་འདྲ་བོ་ཡིན་ན་འདི་ད་ལྟ་འདི་གི་ཇ་འཐུང་ས་དེ་ལ་ཆགས་བསྡད་དགོས་པ་ཡིན་ན། སོ་སོ་དེ་ལ་ཆགས་ཟེར་དུས་སྒང་ལ་ཆགས་པ་ཟེར་དེ་ག་འདྲ་ཅིག་འདུག་ཟེར་དུས་སྒང་སོ་སོ་གི་དཔེ་ག་རེ་ཟེར་དེ་འདྲ་གི་བསམ་བློ་དེ་ཕར་ཕྱོགས་ལ་ཕར་འབྱར་བསྡད་མཁན་འདུག་ཅིག་འདོད་ཆགས་ཟེར་དེ་འདྲ་ཅིག་འདུག་ཨ་ཡ། བསམ་བློ་དེ་དཔེ་ཕར་འབྱར་བསྡད་མཁན་འདུག་ཅིག་དེ་དང་དེ་ལ་ཕར་ཐིམ་བསྡད་མཁན་འདུག་ཅིག་དེ་ཡང་གཞུང་དེ་ཚོ་ནང་ལ་ཁ་ཤས་ནང་ལ་འདུག་དེ་ཤོག་གུ་སྒང་ལ་ཡ་སྣུམ་ཟགས་པ་དང་གཅིག་པ་རེད། འདོད་ཆགས་ཟེར་དེ། ད་ཁོ་ཤོག་གུ་སྒང་ལ་ཡ་སྣུམ་གཅིག་ཐིགས་པ་གཅིག་ཟགས་སོང་པ་ཡིན་ན། ཤོག་གུ་དང་ཁོ་གཉིས་ཁ་བྲལ་དགོས་ན་དཔེ་བྲལ་ཡ་མི་འདུག་འོ་ང་ཚོ་གི་འདོད་ཆགས་ཟེར་དེ་དེ་ནང་བཞིན་གཅིག་རེད། ཁོང་ཁྲོ་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་ཕར་གཡུག་གི་རེད། ཁོང་ཁྲོ་ཟེར་དེ་ཕར་གཡུག་གི་རེད་ཟེར་དེ་དེ་དཔེ་ཡག་པོ་འདུག་བསམ་འདུག་ག་རེ་ཟེར་དེ་དཔེར་ན་ང་གཉིས་དང་པོ་འཆམ་པོ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ཉི་མ་གཅིག་ང་གཉིས་ཏོག་ཙམ་ཅིག་རྩོད་ཤོར་ཡག་གི་དབང་གིས་ང་གཉིས་གཅིག་གཅིག་གི་ཁོང་ཁྲོ་ལངས་བསྡད་ཡོད་ན། ད་ང་གཉིས་བར་ཐག་དང་རང་རེ་རང་རེ་རང་བཏང་གི་རེད་མ་གཏོགས་ང་གཉིས་བར་ཐག་ཉེ་རུ་རྩ་བ་ཉིད་ནས་བཏང་གི་མ་རེད། དེ་མ་བཏང་བ་ཙམ་དུ་མ་ཟད་པའི་ཐེངས་མ་གཅིག་ཁོ་ཕར་ཕྱོགས་ཅིག་ཚུར་ཡོང་གི་ཡོད་པ་ཡིན་ན་ང་ཁ་ཐུག་ཕར་འགྲོ་དགོས་ན་དཔེ་ཁྱོན་ནས་འགྲོ་མ་ཐུབ་པ་ཞིག་ཡོང་གི་འདུག་ཡ། མི་སོ་སོ་ཁོང་ཁྲོ་ལངས་ས་གི་མི་དེ་ཕར་ཕྱོགས་ལ་ཡོང་གི་ཡོད་པ་ཡིན། ཁོ་དེ་ནས་ཡོང་ན་སོ་སོ་གཅིག་དེ་ཕྱོགས་ནས་འགྲོ་དགོས་ཉེན་འདྲ་བོ་ཞིག་ཁོ་གཉིས་ག་རེ་ཟེར་ཕར་ཁྱོན་ནས་མཐུན་སྒྲིལ་ཁྱོན་ནས་བྱེད་མ་བཅུག་མཁན་ཅིག་རེད་དོ་ཁོང་ཁྲོ་ཟེར་དེ། ཁོ་ཕར་ག་ཚོད་མང་པོ་ཞིག་བརྒྱབ་ནས་ཚ་ཡི་ཡོང་གི་ཞིག་ཁོང་ཁྲོ་ཟེར་དེ། དོན་དག་ཁོང་ཁྲོ་ཟེར་དེ་མི་མིའི་བར་གྱི་ལ་དུས་ནས་མཐུན་སྒྲིལ་འཆམ་པོ་མེད་པ་བཟོ་དགོས་རེད། དེ་དངོས་གནས་རེད་དོ། ད་འདོད་ཆགས་ཟེར་དེ་ཕར་འབྱར་ཐེངས་འབྱར་ནས། ང་ཚོ་ཡང་ཁ་ཤས་ཀྱིས་དེ་ནས་དོགས་པ་ལངས་མཁན་དེ་འདྲ་ཡོད་རེད་ཡང་། དེ་དོགས་པ་ཟ་ཡ་ཆོག་གི་རེད། ཐེ་ཚོམ་ཟ་ཡ་ཆོག་གི་རེད། དྲི་བ་ཡང་དྲི་དགོས་གི་རེད་ངེས་པར་དུ། འདོད་ཆགས་ངེས་པར་དགོས་གི་འདུག་ཨ་ཟེར། འདོད་ཆགས་ཟེར་དེ་མེད་པ་ཡིན་ན་གྲོགས་པོ་གྲོགས་མོ་ཅིག་དགོས་ཡིན་ན་ངེས་པར་དུ་གཙོ་བོ་འདོད་ཆགས་དབང་གིས་གྲོགས་པོ་གྲོགས་མོ་སྒྲིག་གི་ཡོད་རེད་ཟེར། ཁ་ཤས་ཀྱིས་དེ་ནས་དོགས་པ་ཟ་མཁན་འདུག་ཨ་ཡ། ང་རྒྱལ་དགོས་གི་རེད་ཟེར། ང་རྒྱལ་མེད་པ་ཡིན་ན་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་ཡར་རྒྱས་འགྲོ་གི་མ་རེད་ཟེར། ལབ་གི་འདུག་ད་ག་ནང་བཞིན་ཁོང་ཁྲོ་དགོས་གི་རེད། ཁོང་ཁྲོ་མེད་པ་ཡིན་ན་སོ་སོ་ལ་དགྲ་འདྲ་བོ་དེ་འདྲའི་ཕར་ཕྱོགས་ནས་ཡོང་པ་ཡིན་ན་དེ་འགོག་ཐབས་བྱེད་ཀྱི་མ་རེད། དེ་ནི་ཁོང་ལ་ང་ཚོ་གི་ལུས་ཁམས་ལ་འདོད་ཆགས་དགོས་ཀྱི་འདུག་ཞེ་སྡང་ཁོང་ཁྲོ་དགོས་ཀྱི་འདུག་ཨ་ནི་ང་རྒྱལ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་བསམ་ཚུལ་བཤད་ཤེས་དགོས་རེད། བསམ་བློ་གཟབ་གཟབ་མ་བཏང་བ་ཡིན་ན། སོ་སོ་གི་དེ་འདྲའི་གི་བློ་རིག་གི་རྣམ་གཞག་ཟེར་ཡ་བློ་གི་འགྲོ་སྟངས་དེ་ཡག་པོ་བྱེད་ཡ་མ་ཤེས། དེ་འདྲ་བྱེད་པ་ཡིན་ན་ཨོ་ད་དངོས་གནས་དེ་ད་དགོས་ས་རེད། ང་རྒྱལ་ཟེར་ཡ་དེ་མེད་པ་ཡིན་ན་དཔེར་ན། བློ་སྦྱོང་གཅིག་གཅིག་ལ་གཅིག་འདྲ་རྩོད་འགྲོ་གི་རྣམ་པ་འགྲོ་གི་དེ་མེད། དེ་ཡིན་ན་ཁྱོད་ནི་བློ་སྦྱོང་དང་ཚོང་པ་ཅིག་ཡིན་ན་ཚོང་ཡར་རྒྱས་འགྲོ་གི་མ་རེད། བློ་སྦྱོང་བྱེད་མཁན་ཅིག་ཡིན་ན་བློ་སྦྱོང་ཡར་རྒྱས་འགྲོ་གི་མ་རེད་ཟེར་དོན་དག་དེ་འདྲའི་གི་སྐད་ཆ་ཅིག་བཤད་དགོས་རེད། ཡིན་ན་ཡང་ནམ་རྒྱུན་དེ་རྩ་བ་ཉིད་ནས་མ་རེད། ད་དེ་ཁོ་བློ་གི་འགྲོ་སྟངས་ཡག་པོ་ཞིག་དང་ཁོ་ང་རྒྱལ་ཁོ་རང་གི་བྱེད་ལས་དང་རྣམ་པ་དང་དེ་ཚོ་ཚང་མ་དང་ཁོ་གི་ལས་ཀ་ཚང་མ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ལས་དཔེ་ཡར་རྒྱས་འགྲོ་ཡ་ད་ཕར་ཙམ་ཞོག་ད་ཁོ་དེ་བློ་སྦྱོང་མར་རྒྱས་འགྲོ་ཡ་ལ་དཔེ། བློ་སྦྱོང་ཡར་རྒྱས་འགྲོ་བ་ལ་འགོག་རྐྱེན་བྱེད་དགོས་རེད། ང་རྒྱལ་ཟེར་དེ། ག་རེ་བྱེད་ཀྱི་རེད། ང་རྒྱལ་ཟེར་དེ་ང་རྒྱལ་ཁེངས་པ་ཟེར་འདུག་ང་རྒྱལ་ཟེར་དེ་ཁོ་སེམས་ཚང་མ་ཅིག་ཏག་ཏག་འགྲོ་པས་ཁེངས་ནས་བསྡད་འདུག་ང་ཚོ་གྲོད་ཁོག་འདྲ་བོ་ཅིག་རྩམ་པ་འདྲ་བོ་དེ་འདྲའི་དཔེ་རྒྱགས་ཚད་ཟེར་ནས་སོ་སོ་གྲོད་ཁོག་དཔེ་རྒྱགས་ཚད་བྱས་བཞག་པ་ཡིན་ན། ད་ཕྱིས་སུ་དཔེ་ཁ་ལག་ཞིམ་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཟ་ཐུབ་ཀྱི་མ་རེད། ག་རེ་ཟེར་དུས་སོ་སོ་གྲོད་ཁོག་ཏག་ཏག་རེད་བསྡད་བསྡད་ཡོད་རེད། ཨོ་ང་རྒྱལ་ཟེར་ཡ་དེ་དེ་ནང་བཞིན་ཅིག་རེད། ང་རྒྱལ་ཁེངས་པ། ང་རྒྱལ་ཟེར་ཡ་དེ་སོ་སོ་ཅིག་ཡང་ན་སོ་སོ་ལ་ཅིག་ཡོན་ཏན་ཏོག་ཙམ་ཡོད་ན་དེ་ལ་བརྟེན་ནས་སོ་སོ་སེམས་ད་འགྲིག་ཡོད་བསམ་པ་འདྲ་བོ་ཅིག་ང་མ་གཏོགས་མེད་བསམ་པ་འདྲ་བོ་ཅིག་ཡང་ན་སོ་སོ་ལ་ཅིག་རྒྱུ་དཔལ་འབྱོར་ཏོག་ཙམ་ཀུན་དགའ་དོན་གྲུབ་དཔེ་ཆ་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ང་རྒྱལ་སྐྱེ་ཡ། ཐ་ན་ང་རང་ཚོ་དཔེ་སོ་སོ་ལ་ཅིག་ཁ་པར་འདྲ་བོ་ཡག་པོ་ཅིག་ཡོད་ན་དེ་ལ་བརྟེན་ནས་ང་རྒྱལ་སྐྱེ་ཡ། ང་རྒྱལ་ཟེར་ཡ་དེ་རྒྱུ་མཚན་ཡོད་མེད་ལ་མ་ལྟོས་པའི་སོ་སོ་ཅིག་ཕར་ཚུར་ཁེངས་སེམས་སྐྱེ་ཡ་དེ་འདྲ་ཅིག་ལ་ཡང་ང་རྒྱལ་ཟེར། འོ་དེ་འདྲ་ཅིག་ང་རྒྱལ་ཟེར། ཡང་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ཡ་དེ་དངོས་གནས་དྲང་གནས་རེད་ཤག་ང་རྒྱལ་ཆེན་པོ་ཅིག་ཡོད་པ་ཡིན་ན་གཞན་ལ་གུས་ཞབས་སླེབས་གི་མ་རེད། སོ་སོ་གི་རྒན་ལགས་དང་དེ་ཚོ་ལ་གུས་ཞབས་སླེབས་གི་མ་རེད། ཡོན་ཏན་གསར་པ་སོ་སོ་ལ་མ་དགོས་མ་དགོས་ཟེར་གི་རེད་མ་གཏོགས་དགོས་དགོས་ཟེར་ནས་ང་རྒྱལ་ཆེན་པོ་དེ་གི་རྩ་བ་ཉིད་ནས་སྦྱང་གི་མ་རེད། དེ་མ་སྦྱང་བ་ཡིན་ན་ཡོན་ཏན་གསར་པ་སྐྱེ་བྱེད་ཀྱི་མ་རེད། ཡོན་ཏན་གང་ཡོད་པ་དེ་ཉམས་པར་བྱེད་པའི་རྒྱུ་བྱེད་ཀྱི་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་ད་ང་རྒྱལ་ཟེར་ཡ་དེ་མ་དགོས་པ་ཡིན་ན་ད། སོ་སོ་དེ་ནས་སློབ་སྦྱོང་ཅིག་མི་མཉམ་དུ་སློབ་སྦྱོང་བྱེད་དགོས་དེ་ཁོ་དང་འདྲ་འདྲ་ཐད་དེ་འགྲོ་ཐུབ་ཡ་ལ་ད་ག་རེ་དགོས་ཀྱི་རེད། དེ་ལ་ཆ་རྐྱེན་ག་རེ་བྱས་ཙང་སོ་སོ་ལ་སྤོབས་པ་ཟེར་ཡ་དེ་དགོས་ཀྱི་རེད། སེམས་ཤུགས་ཟེར་ཡ་དེ་དགོས་ཀྱི་རེད། སྤོབས་པ་དང་ང་རྒྱལ་ཟེར་ཡ་དེ་གཉིས་གཅིག་ཏུ་མ་འདྲེས་པ་ཅིག་ངེས་པར་དགོས་ཀྱི་འདུག་སྤོབས་པ་ཟེར་ཡ་དང་ང་རྒྱལ་ཟེར་ཡ་གཉིས་དེ་གཅིག་ཏུ་སྤྲེལ་སྤྲེལ་བཏང་ནས་དགོས་ཀྱི་འདུག་དགོས་ཀྱི་འདུག་ལབ་བཞག་པ་ཡིན་ན་དེ་འགྲིག་གི་མི་འདུག་འོ་ན་སྤོབས་པ་དང་ང་རྒྱལ་གཉིས་ཀྱི་ཁྱད་པར་ག་རེ་འདུག་ཟེར་དུས་སྒང་ལ་བྱས་ཙང་སྤོབས་པ་ཟེར་ང་ཚོ་ནམ་རྒྱུན་ནས་དེ་ངས་དཔེ་དེ་བཞག་དེ་གོ། དཔེར་ན། ང་ལ་ཅིག་ཅ་ལག་འགྲོ་དེ་ནས་དེ་ང་མ་གཏོགས་ཡོད་མ་རེད་ཟེར་ཅིག་འདུག་ཨ་ཟེར། དེ་ང་མ་གཏོགས་ཡོད་མ་རེད་ཟེར། ང་མ་གཏོགས་འདི་ཤེས་ཀྱི་མ་རེད། ང་མ་གཏོགས་འདི་འཇོན་གི་མ་རེད་ཟེར་ཅིག་འདུག་ཨ་ཟེར། གཅིག་འདུག་ཨ། སྐད་ཆ་བཤད་སྟངས་གཅིག་འདུག་ཨ། བསམ་བློ་འཁྱེར་སྟངས་གཅིག་འདུག་ཨ། བྱེད་ཀྱི། དེ་ང་ཚོ་ལ་དགོས་ཡ་གཅིག་རེད་འདུག་དགོས་ཡ་གཅིག་མ་རེད། རྒྱུ་མཚན་བསམ་བློ་གཅིག་བཏང་དགོས་འདུག་ཨ། ཡང་ང་ཚོ་བསམ་བློ་གཅིག་ག་རེ་བཏང་གི་འདུག་ངས་ཡང་ཤེས་ཀྱི་རེད། ང་ལ་ཡང་ཡོད། ངས་ཡང་ཤེས་ཀྱི་རེད། ངས་ཡང་མཐོང་གི་རེད། ངས་དེ་སྦྱངས་ན་ངས་ཡང་ཤེས་ཀྱི་རེད་ཟེར་ཡང་སྐད་ཆ་གཅིག་འདུག་ཨ། དེ་གཉིས་ལ་ཁྱད་པར་ཅིག་འདུག་མི་འདུག་ཁྱད་པར་འདུག་མི་འདུག་ག་རེ་འདུག་དང་པོ་དེ་སོ་སོ་གཙོ་བོ་འཛིན་མཁན་འདྲ་ཞིག་དང་། མི་གཞན་པ་ལ་མཐོང་ཆུང་བྱེད་མཁན་འདྲ་ཞིག་དང་པོ་དེ། ཨོ། གཉིས་པ་དེ་གིས་ང་ལ་ཡོད་གཞན་པ་ལ་མེད་པའི་མཐོང་ཆུང་བྱེད་མཁན་འདུག་ཨོ། དེ་ཁྱད་པར་ཅིག་འདུག་ཨ་ཡ། ག་རེ་ཟེར་དུས་ང་མ་གཏོགས་མི་འདུག་ཟེར་དུས་དཔེར་ན་རྒྱུ་མཚན་གང་དགོས་ཀྱི་ཡོད་མ་རེད། དཔེར་ན་རེད་བ་ཡ། རྒྱུ་མཚན་གང་དགོས་ཀྱི་ཡོད་མ་རེད། དཔེར་ན་ངས་རྣམ་པ་ཚོ་ལ་དཔེ་ཅིག་བཞག་དཔེར་ན་ང་རང་གི་འདི་ཁ་པར་དེ་ལ་དམིགས་ནས་ང་རྒྱལ་སྐྱེས་བསྡད་ཡོད་པ་ཡིན་ན་འདི་ཁ་པར་དེ་ང་མ་གཏོགས་ཡོད་མ་རེད། འདི་ཁ་པར་དེ་ང་མ་གཏོགས་ཡོད་མ་རེད་ལབ་བཞག་པ་ཡིན་ན། ད་མི་སྐད་ཆ་ཁོ་ལ་སྐད་ཆ་དྲིས་ནས་ཁོ་རང་ཡང་དེ་ལོ་དྲང་པོ་འགྲོ་ཅིག་འོ་ན་འདི་བཟོ་གྲྭ་དེ་གི་ཁ་པར་འདི་གཅིག་ཏུ་མ་གཏོགས་མ་བཟོ་བས་རེད་པས་འདྲ་བོ་ཅིག་ལབ་ན་དེ་གཅིག་པུ་མ་གཏོགས་དགོས། སྐད་ཆ་དེ་གཅིག་ཏུ་མ་གཏོགས་དགོས་ཀྱི་མི་འདུག་ཡ། དེ་མ་གཏོགས་མ་བཟོ་རེད་ཟེར་ནས་རྩ་ཉིད་ལབ་ཐུབ་ཀྱི་མ་རེད། འདི་བཟོ་གྲྭ་དེ་གི་ཁ་པར་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་བཟོ་ཚར་རེད། ད་ལྟ་ཡང་ང་མ་གཏོགས་འདི་ཡོད་མ་རེད་འདྲ་བོ་ལབ་བཞག་པ་ཡིན་ན་དེ་སྐད་ཆ་དེ་དྲང་པོ་ཅིག་ཡ་མ་རེད། ལྟ་སྟངས་དེ་ཡག་པོ་ཅིག་ཡ་མ་རེད། རེད་མི་འདུག་འདི་ཁ་པར་འདི་ནི་ཁ་པར་ཡག་པོ་ང་ལ་ཡང་ཡོད། དེ་ཆོག་གི་འདུག་ང་ལ་ཡོད་ན་ཁོ་ལ་ཡོད་ཆོག་གི། ཁོ་ལ་ཡོད་ཆོག་གི། དེ་ང་ཚོ་ལ་གནོད་སྐྱེལ་གི་མི་འདུག་འོ་བྱས་ཙང་། ང་རྒྱལ་ཟེར་ཡ་དེ་གི་ག་རེ་བྱེད་དགོས་རེད། ང་མ་གཏོགས་མི་འདུག་ང་མ་གཏོགས་ཤེས་གི་མ་རེད། ང་མ་གཏོགས་འཇོན་གི་མ་རེད་ཟེར་དེ་ནང་བཞིན་གཅིག་རེད། ང་རྒྱལ་དེ། སྤོབས་པ་ཟེར་ཡ་དེ་སོ་སོ་གི་སྟེང་ནས་སེམས་ཤུགས་མ་ཆག་པ་སེམས་ལ་ཡ་སྤོབས་པ་ཟེར་ཡ་དེ་སེམས་ཤུགས་ཟེར་ཡ་འདུག་འོ་འདི་ག་རེ་རེད་ཟེར་ཏེ་ངས་ཡང་ཤེས་གི་རེད། ངས་ཡང་མཐོང་གི་རེད་ཟེར་དེ་ངེས་པར་དུ་དགོས་ཀྱི་འདུག་ཟེར། ངས་དོན་དག་ག་རེ་ཟེར་ང་རྒྱལ་དང་སྤོབས་པ་གཉིས་ཀྱི་ཁྱད་པར་དུ་དཔེ་དེ་འདྲ་ཞིག་ལ་སྦྱར་ནས་ཞུ་གི་ཡོད། རེད་སོང་། འོ་དེ་འདྲ་ཞིག་རེད་ཟེར། ཡ་ད་ཅིག་མང་པོ་ཞིག་ཆགས་སོང་། ད་དེ་འཁྲུལ་ཤེས་འདྲ་བོ་ཞིག་ནི། ཡ་ད་མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་འདོད་ཆགས་ཟེར་ཡ་དེ་དེ་འདྲའི་དེ་དང་དེ་ལ་སྐྱེ་བ་ཡིན་ན། དཔེར་ན་ང་ཚོ་དེ་ཁ་པར་དེ་སོ་སོ་གི་སེམས་ཀྱི་དེ་ལ་དཔེ་དམ་འཛིན་ཆེན་པོ་འདྲ་བོ་བྱས་ནས། དེ་ལ་ཆགས་ཡ་དང་རྙིང་པ་ཆགས་ཡ་འདྲ་བོ་དང་། ཆགས་ཡ་འཐོར་ཡ་འདྲ་བོ་དེ་འདྲའི་ཀུ་ཅི་མེད་པ་འདྲ་བོ་བསམ་བློ་བཏང་། དང་པོ་ནས་དཔེ་རྩ་བ་ཆེན་པོ་འདྲ་བོ་སེམས་ཀྱི་དཔེ་དམ་འཛིན་ཆེན་པོ་བྱས་བཞག་པ་ཡིན་ན། དེ་རྙིང་པ་ཆགས་ཡ་འདྲ་བོ་དང་། དེ་འཐོར་ཡ་འདྲ་བོ་དང་། ཆགས་ཡ་འདྲ་བོ་བརླག་ཡ་འདྲ་བོ་དེ་འདྲ་བྱུང་དཔེ་སེམས་ལ་ཐུན་མོང་མ་ཡིན་པའི་དཀའ་ངལ་ཅིག་བཟོ་གི་ཡོད་རེད། དེ་འདྲ་མ་བྱས་པ་བྱས་ནས་དང་པོ་ནས་ང་ལ་ངའི་ཁ་པར་དེ་ཡག་པོ་ཅིག་ད་ཡོད། ཡིན་ན་ད་ང་རང་ད་ལྟ་ནང་བཞིན་བྱས་ནས་རྩ་བ་ཉིད་ནས་བསྡད་གི་མ་རེད། ཁོ་བར་བར་གཉིས་བར་ཟིག་རྙིང་པ་ཆགས་འགྲོ་གི་རེད། ཅིག་ཅིག་ཅིག་བྱེད་གི་རེད། ཁོ་ཆགས་འགྲོ་གི་འཐོར་འགྲོ་གི་རེད་བསམ་པ་འདྲ་བོ་ཅིག་བསམ་བློ་ཅིག་དེ་འདྲ་བོ་ཅིག་བསམ་བློ་ཅིག་འཁྱེར་བ་ཡིན་ན། ཕྱིས་སུ་ཁོ་རྙིང་པ་ཆགས་ཅིག་ཅིག་ག་རེ་བྱས་པ་ཡིན་ན་དེ་ཙམ་གྱི་སེམས་ལ་ཡ་གཟན་པོ་ཅིག་ཡོང་གི་མ་རེད། དཀའ་ངལ་ཅིག་སླེབས་གི་མ་རེད། དེ་ནང་བཞིན་གྱི་ང་ཚོ་ཅིག་བུ་དང་བུ་མོ་ཕན་ཚུན་གྱི་ཅིག་འབྲེལ་ལམ་གྱི་ཐོག་ནས་ཡིན་ན་རེད། སོ་སོ་ད་ལྟའི་གནས་སྐབས་ལ་དང་པོ་གི་ལྟ་ཕྱོགས་དེའི་ཐོག་ནས་ད་ག་རང་ཆགས་ཞེན་རང་གི་ཐོག་ནས་གྲོགས་པོ་གྲོགས་མོ་སྒྲིག་བཞག་ངས་ནམ་རྒྱུན་དེ་ཞུ་དུས། དེའི་ཐོག་ནས་ད་ག་རང་གི་དཔེ་ལྟ་ཕྱོགས་དེ་ད་ག་རང་གཞི་བཞག་གི་ཐོག་ནས་གྲོགས་པོ་གྲོགས་མོ་སྒྲིག་ད། ཉི་མ་གཅིག་ཕར་ཕྱོགས་དེ་གི་ཏོག་ཙམ་སྐད་ཆ་བཤད་སྟངས་ཏོག་ཙམ་སོ་སོ་ལ་ཕོག་ཐུག་འགྲོ་ཡ་ཅིག་ཅིག་ལམ་སང་དཔེ་སེམས་ལ་ཕོག་ཐུག་ཆེན་པོ་བཏང་ནས། དཔེ་ཁོ་གཉིས་ཀྱི་བར་ལ་འགལ་ཟླ་དེ་དཔེ་ཤུགས་ཆེན་པོ་འགྲོ་ཡ་ལ་དཔེ་འདི་ཡོང་གི་རེད། དེ་ལས་དང་པོ་ནས་གྲོགས་པོ་གྲོགས་མོ་སྒྲིག་པའི་སྐབས་ལ་ག་རེ་དགོས་ཀྱི་འདུག་ད་གྲོགས་པོ་གྲོགས་མོ་སྒྲིག་ན་འགྲིག་འདུག་ག་རེ་ག་རེ་ལ་དེ་ན་དེ་འདྲའི་སྐབས་ལ་ཡིན་ན། ཨོ་ད་འདི་ནས་སྐབས་ལ་ང་རང་གཉིས་ལ་སེམས་ཤུགས་འདུག་གཅིག་གིས་གཅིག་ལ་སེམས་ལ་ཡོང་གི་འདུག་ང་གཉིས་གྲོགས་པོ་སྒྲིག་གི་རེད། སྒྲིག་ན་འགྲིག་གི་འདུག་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཡང་ང་གཉིས་དེ་བར་ལ་ད་འདི་ནས་སྐབས་ལ་འདི་ལུས་ཁམས་འདི་ཡ་ཁོ་བདེ་མི་བདེ་ཡོང་གི་འདུག་ལུས་ཁམས་འདི་ལ་བརྟེན་པའི་ལུས་ཁམས་བདེ་མི་བདེ་གི་ཐོག་ནས་ནང་བསམ་བློ་དེ་ལ་བདེ་མི་བདེ་ཡོང་གི་རེད། དེ་ཡོང་དུས་སྒང་ལ་ང་གཉིས་བསམ་བློ་བདེ་མི་བདེ་གི་ཐོག་ནས་ད་འདི་གནས་སྐབས་ཀྱི་ངའི་གཤིས་ཀ་དེ་བདེ་གི་མ་རེད། ཅིག་བཟོ་ལྟ་དང་གཤིས་ཀ་གང་ཅིའི་ཆ་ནས་བདེ་གི་མ་རེད། མ་བདེ་བའི་སྐབས་དེ་ལ་ཕར་ཕྱོགས་དེ་སོ་སོ་ལ་ཅིག་གཟན་པོ་འདྲ་བོ་དེ་བལྟས་ཚེ་རྣམ་འགྱུར་སྡུག་ཅག་གིས་དེ་ངས་དེ་སྐབས་ལ་བཟོ་ཐུབ་པ་ཅིག་ང་གཉིས་གཉིས་ཆ་གི་ཕྱོགས་ནས་བཟོ་ཐུབ་པ་ཅིག་བྱེད་ཀྱི་ཡིན་ཨ་བསམ་པ། དང་པོ་ནི་སྔོན་ལ་ཡ་གྲོགས་པོ་སྒྲིག་པའི་སྐབས་ལ་ཡ་དེ་ནི་གི་སོ་སོ་གི་སེམས་ཀྱི་ཐོག་ལ་ཡ་གོ་སྒྲིག་ཅིག་ཡོད་པ་ཡིན་ན། ཕྱིས་སུ་གྲོགས་པོ་སྒྲིག་དེའི་ཕྱིས་སུ་རྙོག་དྲ་འདྲ་པོ་འདྲ་མི་འདྲ་ཆུང་ངུ་ཆུང་བ་ག་ཚོད་བྱུང་བ་ཡིན་དེ་ཙམ་གྱི་སེམས་ལ་གཟན་པོ་ཡོང་གི་མ་རེད། འོ་དེ་ཚོའི་ཐོག་ལ་ཡང་ང་ཚོ་ཁ་ཡོད་ལག་ཡོད་ཀྱི་བསམ་བློ་གཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོ་ནམ་རྒྱུན་ནས་ནང་ཆོས་ནས་ཅིག་བཤད་ཡ་ག་རེ་རེད་ཟེར་དུས་ཁོ་མི་རྟག་པ་ཟེར་ཅིག་གི་བསམ་བློ་དང་ཁོ་འགྱུར་བ་འགྲོ་བའི་རང་བཞིན་ཅིག་ལ་བསམ་བློ་ཅིག་བཏང་བ་ཡིན་ན་སོ་སོ་ཆགས་ཞེན་གང་སྐྱེ་ས་དེ་དེ་ལ་ཡ་ཅིག་འགྱུར་བ་འདྲ་མི་འདྲ་འགྲོ་གི་རེད་བསམ་པ་འདྲ་ཅིག་འོ་དེ་འདྲ་ཅིག་གི་བསམ་བློ་ཅིག་འཁྱེར་བ་ཡིན་ན་ཡང་ཕར་ཕྱོགས་དེ་ལ་དེ་ཙམ་གྱི་སེམས་ལ་ཡ་དཔེ་དམ་འཛིན་ཆེན་པོ་ཅིག་མ་ཡོང་བ་དང་དེ་ཡོང་གི་རེད། ཅིག་སེམས་དེ་དེ་ཚེ་ལྷོད་ལྷོད་འདྲ་ཅིག་ཆགས་ཡ་ལ་ཕན་གི་རེད། ད་དེ་ཚོ་ཡང་ང་ཚོ་ཨ་ལས་རང་རང་སོ་སོ་ཡང་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ནས། ག་རེ་ཟ་བསམ་བློ་བཏང་ཕྱོགས་དེ་དེ་འདྲ་ཅིག་བྱས་ན་ཕན་གི་འདུག་ཨེ། ད་དོན་དག་ག་རེ་ང་ཚོ་མི་ཚེ་སྐྱེ་འདིའི་ནང་ལོགས་ལ་ཡང་ང་ཚོ་ལ་རྙོག་དྲ་ག་ཚོད་མྱོང་རེ་ཡོད་པ་ཡིན་ན་དེའི་ཐོག་ནས་ང་ཚོ་ལ་གང་འདོད་པའི་བདེ་བ་དེ་ཡོང་དགོས་རེད། ཚེ་འདིའི་ཐོག་ལ་ཡིན་ན་ང་ཚོ་ལ་རྙོག་དྲ་མྱོང་དགོས་རེད། རྙོག་དྲ་མྱོང་བ་ལ་རང་རང་སོ་སོ་དེ་འདྲའི་གི་ཐབས་ཤེས་འདྲ་མི་འདྲ་དེ་འདྲའི་བཙལ་བ་ཡིན་ན་དེ་འདྲའི་ཡག་པོ་ཡོད་རེད། ཡ་ད་དེ་འདྲའི་ཅིག་ཞུ་གི་ཡོད། ད་དེ་ནས་མ་ངས་རྣམ་པ་ཚོ་ལ་དང་པོ་ཅིག་ཞུས་ཡོང་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཆོས་གསུང་སྟངས་དང་དང་པོ་ཅིག་ག་འདྲ་ཅིག་ནས་གསུངས་བཞག་ཡོད་རེད་ཟེར་དུས། མངོན་རྟོགས་རྒྱན་གྱི་མགོ་དེ་ལ་ག་རེ་ཡོད་རེད། གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཟེར་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་འདྲ་མི་འདྲ་ཅིག་གསུངས་བཞག་རེད་ཟེར་དོན་དག་དེ་རེད་ད། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་འདྲ་མི་འདྲ་ཅིག་གསུང་དགོས་ཡ་དེ་ག་རེ་དབང་གིས་ཁོ་རང་ལ་གང་གསུང་རྒྱུ་ཡོད་པ་དེ་ཅིག་མཁས་ཉམས་འདྲ་བོ་སྟོན་ནས་གསུངས་བཞག་རྒྱུ་རེད་པས་སྐད་ཆ་དེ་དེ་འདྲ་ཅིག་དྲིས་པ་ཡིན་ན་དེ་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་བྱས་ནས་གསུངས་པ་རེད། གདུལ་བྱའི་དབང་གིས་ཁམས་གདུལ་བྱའི་ཁམས་དང་མོས་པ་ལ་བསྟུན་ནས་འདྲ་མི་འདྲ་ཅིག་གསུང་གི་བྱས་ཡོད་རེད་མ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ཆོས་གསུངས་པའི་སྐབས་ལ་ཁོ་རང་ལ་རང་དབང་ཡོད་མ་རེད་ཟེར་ཏེ། དཔེར་ན་ང་ཚོ་སྨན་པ་འདྲ་བོ་ཅིག་ཡིན་ན་དེ་རིང་ང་ས་ལ་ནད་པ་ཡོང་ན་ངས་ཁོ་ཚོ་ལ་སྨན་འདི་སྤྲད་གི་ཁབ་འདི་རྒྱག་གི་ཡིན་ཨ་ནི་ཅིག་ཟེར་ནས་ཞོགས་ཀས་ནས་སྨན་པ་གི་གྲ་སྒྲིག་བཟོ་ཡ་མི་འདུག་ཨ། ཁོ་རང་གི་ས་ལ་དེ་ནས་སྨན་ནད་པ་ག་རེ་ཅིག་སླེབས་ཡོང་ན་དེ་ལ་ནད་པའི་ཁམས་དང་མོས་པ་ལ་བསྟུན་ལུས་ཁམས་དང་ཁོ་གི་དཔེ་རྩ་ཁམས་དེ་ཚོ་ལ་གཏུག་གི་གཏུག་གི་གཏུག་གི་བྱས་ནས་སྨན་ཞིག་ཆུང་རེ་ཆེ་ཆུང་བཏང་དགོས་ཡ་དང་། ཁོ་ལ་ཡ་ཅིག་ག་རེ་ཟ་ཁབ་རྒྱབ་དགོས་མིན་དགོས་དང་ད་ཅིག་གཤག་བཅོས་བཏང་དགོས་མིན་ཚང་མ་ཁོ་ནད་པ་རང་གི་ཁ་གྲག་དགོས་ཀྱི་འདུག་མ་གཏོགས་སྨན་པ་གི་དང་པོ་ནས་བཀོད་སྒྲིག་བྱེད་ཡ་མི་འདུག་དེ་ནས་ཡིན་ན་ད་སྨན་པ་ལ་བལྟས་ཚེ་ལས་ལ་ལ་རེ་འགྲོ་ས་ར། དེ་ནས་མི་བཅུ་སླེབས་ན་ངས་ཁོ་ལ་དང་པོ་དེ་ལ་ཁབ་རྒྱག་གི་གཉིས་པ་དེ་གཤག་བཅོས་བཏང་གི་ཡིན་གསུམ་པ་དེ་ལ་མགོ་སྨན་ཅིག་སྤྲད་གི་དེ་ནས་བྱས་ནས་ཕར་ཁོ་སྒྲིག་འདི་དེ་བལྟས་ཚེ་མི་དང་པོ་དེ་སླེབས་དུས་དང་པོ་དེ་སྤྲད་གཉིས་པ་དེ་སླེབས་ཁོ་མགྱོགས་པོ་མགྱོགས་པོ་ཚར་འགྲོ་གི་རེད་བ། ང་ཚོ་བོད་སྐད་ལ་ལན་ཡག་པོ་མང་པོ་བསྒྲིགས་དེ་འདྲ་བྱེད་དགོས་ག་རེ། ཁོ་ཚོ་རྩ་འགྲོ་སྟངས་ཁྲག་འགྲོ་སྟངས་ཁྲག་མང་ཉུང་དེ་འདྲ་མང་པོ་ཅིག་ལ་བསྟུན་ནས་ཨ་ནི་སྨན་སྤྲད་སྟངས་དང་དེ་ཚོ་ཚང་མ་དེ་བསམ་བློ་བཏང་ནས་སྤྲད་དགོས་འདུག་དེ་ག་རེ་བྱས་རེད། སྨན་པ་ཁོ་རང་གི་རང་དབང་གི་ཐོག་ནས་དེ་འདྲ་བྱེད་དགོས་རེད་པས། རེད་མི་འདུག་ཨ། ཁོ་ག་རེ་ཟེར་མི་ནད་པ་དེ་གི་དབང་གིས་དེ་ཡོང་གི་འདུག་ཨ། འོ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚད་ཐམས་ཅད་དེ་འདྲ་གི་ཁོ་ལ་ག་རེ་འདོད་པ་འདུག་ག་རེ་ལ་མོས་འདུག་ག་རེ་ཕན་སོང་ན་བལྟས་ན་ཕན་གི་འདུག་ཁོ་ལ་ག་རེ་ཕན་གི་འདུག་ཁོ་ལ་ག་རེ་ཕན་གི་འདུག་དེ་འདྲའི་ཅིག་གི་ཐོག་ནས་གསུངས་ཡོད་རེད། དེ་གསུངས་ཡོད་རེད་ད། ད་ཅིག་ག་རེ་གསུངས་ཡོད་རེད་ཟེར། ངས་འདི་འདྲའི་མང་པོ་ཅིག་བཤད་བཞག་ཡོད། བཤད་བཞག་ཡོད། ང་སངས་རྒྱས་རེད། ཁྱེད་རང་ཚོ་ངེས་པར་དུ་དེ་ད་ག་རང་ཕན་ཐོགས་ན་མ་ཐོགས་ན་ཁྱེད་རང་ཚོ་དེ་ཁས་ལེན་དགོས་ཀྱི་རེད། ཁས་ལེན་ན་མ་ལེན་ན་འགྲིག་གི་ཡོད་མ་རེད། ཁས་མ་ལེན་ན་ཁྱོད་ཚོ་དམྱལ་ལ་སྐྱེ་གི་རེད་ད། ཡི་དྭགས་ལ་སྐྱེ་གི་རེད་ད། དུད་འགྲོ་ལ་སྐྱེ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རྩ་བ་ཉིད་ནས་གསུངས་མི་འདུག་ག་རེ་གསུངས་འདུག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གསུངས་འདུག་ཐ་མ་དེ་གུས་ཕྱིར་མིན་གསུངས་འདུག་མ་གཏོགས། ང་ལ་གུས་པ་སྐྱེ་བའི་ཆེད་དུ་ཁྱེད་རང་ཚོ་ངའི་རྗེས་འཇུག་ཡིན་པ་ཡིན་ན་ངས་གང་བཤད་པ་དེ་ཁྱེད་རང་ཚོ་སྒྲུབ་དགོས་རེད་རྩ་བ་ཉིད་ནས་གསུངས་མི་འདུག་དགེ་སློང་དང་། ཡང་ན་མཁས་པ་ཁྱེད་རང་ཚོ། འཇིག་རྟེན་ན་གསེར་ཉོ་བའི་སྐབས་ལ། ཨ་ནི་གསེར་ག་འདྲས་ཉོ་དགོས་རེད་ཟེར་དུས། དང་པོ་དེ་ག་རེ་ཟེར། མེ་ལ་སྲེག་གི་རེད། གསེར་རྫུན་མ་ཡིན་མིན་དེ་དང་པོ་མེ་ལ་སྲེག་ནས་ཁོ་རྫུན་མ་ཡིན་མིན་གཅིག་བལྟ་གི་རེད་ཟེར། ད་ལྟ་ཡག་པོ་ཅིག་ཧ་མ་གོ་ན་གསེར་བཅད་ཟེར་དུས་གོ་ན་གསེར་དེ་དུམ་བུ་དུམ་བུ་དང་ནང་ལོགས་ལ་རྫུན་མ་ཡོད་མི་ཡོད་བལྟ་ནས་བརྟག་དཔྱད་གཅིག་བྱེད་དགོས་པ་རེད་ཟེར། ད་ད་ལྟ་ཡང་དེ་ནི་རྫུན་མ་ཡིན་མིན་ཡག་པོ་ཅིག་ཐག་མ་ཆོད་པ་ཡིན་ན་རྡོ་དེ་འདྲ་ཅིག་ལ་བརྡར་ས་ཡོད་རེད་ཟེར་གི་འདུག་གསེར། དེ་ནི་དེ་ལ་བརྡར་ནས་དེ་འདྲ་བྱུང་དུས་གསེར་རྫུན་མ་ཡིན་པ་ཡིན་ན་ཁོ་ད་ལྟ་འོ་དེ་འདྲ་ཅིག་བརྟག་དཔྱད་ཟབ་མོ་དཔེ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར། དེ་འདྲ་གི་དཔེ་དཔྱད་པ་ཞིབ་མོ་བྱས་ནས་ཉོ་དགོས་ཀྱི་འདུག་དེ་མ་ཉོ་ན་ག་རེ་ཡོད་རེད་ཟེར། གསེར་ཟེར་ཡ་དེ་རིན་ཐང་ཆེན་པོ་རེད་ཟེར། དེ་མགོ་སྐོར་ཅིག་ཐེབས་ན་སྒོར་མོ་མང་པོ་མང་པོ་གི་ཁྱོད་ལ་མགོ་སྐོར་ཐེབས་གི་རེད་ཟེར་ཡ་དོན་དག་དེ་རེད་བ། འོ་དཔེ་དེ་བཞིན་དུ་ཚུལ་སྦྱར་ནས། བདག་ཅག་གི་སྟོན་པས་བདག་གིས་སྣ་ཚོགས་འདི་གསུངས་པ། སེམས་ཅན་གྱི་ཁམས་དང་མོས་པ་ལ་བརྟེན་ནས་མང་པོ་ཅིག་ངས་གསུངས་བཞག་ཡོད། ངས་བཤད་བཞག་ཡོད། ཁྱོད་ཚོ་ཞེ་ས་མ་བྱས་པ་ཡིན་ན། བསྲེགས་བཅད་བརྡར་བའི་གསེར་བཞིན། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་འདུག་ཁྱེད་རང་ཚོ་འཇིག་རྟེན་ལ་དེ་ནས་གསེར་ལ་བརྟག་པ་ཞིབ་མོ་བྱས་ནས་ཉོ་གི་ཡོད་པ་ནང་བཞིན་དེ། ངས་གང་བཤད་བཞག་ཡ་དེ་ལ་ཁྱོད་རང་ཚོ་དཔེ་ཁྱོད་རང་ཚོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཁྱེད་རང་ཚོ་བརྟག་དཔྱད་བྱེད་ཤོག་བརྟག་དཔྱད་བྱེད་ཤོག་བརྟག་དཔྱད་བྱས་ནས་ཁྱོད་རང་ཚོ་སེམས་ཁམས་ལ་ཕན་གི་འདུག་ལུས་ཁམས་ལ་ཕན་གི་འདུག་ཁྱེད་རང་ཚོ་གི་འདི་ནས་ཅིག་ཁྱེད་རང་ཚོ་ལ་ཕན་ཐོགས་གི་ཡོད་པ་ཅིག་དང་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་དེ་ཁས་ལེན་ཤོག་ཁས་ལེན་ན་འགྲིག་གི་རེད། དེ་འདྲ་ཅིག་མཐུན་གི་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཁས་ལེན་དགོས་གི་མ་རེད། བཞག་ཤོག་དེ་འདྲ་བྱས་པ་ཡིན་ན་ང་ལ་མ་གུས་པ་ཆགས་གི་མ་རེད། ང་ལ་ངེས་པར་དུ་གུས་ཞབས་ཆགས་གི་རེད་གསུངས་འདུག་བླང་བར་བྱ་ཡི་གུས་ཕྱིར་མིན་གསུངས་འདུག་ང་ལ་དད་གུས་ཙམ་གཙོ་བོ་བྱས་ནས་ངས་གསུངས་འདུག་ཚོ། ད་ཡིན་ད་ཡིན་ཤག་ཡིན་གྱི་རེད། ད་དེ་དགོངས་ནས་དྲངས་ནས་དཔེ་སངས་རྒྱས་ཀྱི་གསུང་རེད། ད་དེ་ད་ཡིན་ཤག་རེད། ད་དེ་ཁས་མ་ལེན་ན་ད་དཔེ་མི་སྲིད་ཉིད་དཔེ་ཛ་དྲག་རེད། དེ་འདྲ་བྱས་ན་སངས་རྒྱས་བཀའ་དེ་དང་འགལ་འགྲོ་གི་འདུག་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་གསུངས་ཤག་རེད། ད་དེ་འདྲ་ཞིག་གསུངས་ཡོང་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་འདི་གསུང་གི་འདུག་ད་ད་འདི། འདི་ནི་བཞི་བརྒྱ་པའི། བསོད་ནམས་མུན་པ་དང་པོ་བཟློག་བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་བཟློག་པ། གང་གིས་ཤེས་ལྡན། འདི་ནི་གང་གིས་ཤེས་ལྡན་མཁས་པ་ཡིན་ཟེར། འདི་དཔེ་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ལ་ཡ་དེ་ད་འདི་དཔེ་མི་སྲིད་ཉིད་ཀྱི་དཔེ་རིམ་པ་འདི་དཔེ་མི་སྲིད་ཡག་པོ་འདུག་གསུང་གི་འདུག་དེ་ག་རེ་གསུང་དགོས་རེད་ཟེར་ཏེ། དང་པོ་བསོད་ནམས་མུན་པ་དང་པོ་བཟློག་ཟེར་དུས་གང་དེ་ཚེ་ད་ལྟ་ང་ཚོ་དཔེར་ན་ནད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ལ་ཡ་དང་པོ། སྨན་ག་འདྲ་ཅིག་འཇུ་གི་འདུག་འཇུ་གི་མི་འདུག་ཁོ་གི་ལུས་ཁམས་ལ་བལྟས་ནས། ད་སྨན་དེ་འདྲ་ཤུགས་ཆེན་པོ་འཇུ་གི་མེད་པ་ཡིན་ན་དང་པོ་སྨན་ཤུགས་ཆུང་ཆུང་བཏང་ནས་ཁོ་གི་ལུས་ཁམས་དེ་ཡར་གསོ་བའི་ཐབས་ལམ་གཅིག་སྟེ། ཨ་ནི་ལུས་ཁམས་དེ་ཏོག་ཙམ་ཡར་དེ་འདྲ་རེད་འོང་དུས་གང་ལ་དེ་ནས་ཡང་ད་སྨན་དེ་ལས་ཏོག་ཙམ་ཤུགས་དེ་འདྲ་དེ་འདྲ་ཅིག་ད་ལུས་ཁམས་དེ་ཡར་གསོ་དེ་འདྲ་བྱས་ནས་ཁོ་རིམ་པ་འདྲ་དུ་མ་སོང་ན་རིམ་པ་མང་པོ་བསྒྲིགས་ནས་ད་ཐ་མ་དེ་ལ་དེ་ནས་གཤག་བཅོས་བཏང་གི་འདུག་ཚ་བ་དང་ཅིག་ཚང་མ་དེ་མར་བཅག་ནས་མ་གཏོགས་གཤག་བཅོས་བཏང་གི་མི་འདུག་རེད་བ། འོ་དེ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་པའི་རིམ་པ་བྱས་འོང་དུས་གང་དང་པོ་བསོད་ནམས་མུན་པ་དང་པོ་བཟློག་ཟེར། དང་པོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་མར་བསྟན་ནས། ད་ཁྱོད་ཚོ་འདི་འདྲ་ཅིག་ཡོད་རེད། འདི་སྲུང་ཐབས་བྱས་པ་ཡིན་ན་ཡང་ཁེ་བཟང་འདི་འདྲ་འདི་འདྲ་ཡོད་རེད། འདི་སྲུང་ཐབས་མ་བྱས་པ་ཡིན་ན་ཡང་དེ་ལ་དེ་ནི་སོ་སོ་ལ་གང་མི་འདོད་པའི་སྐྱོན་རག་གི་རེད། འདི་ནི་རིམ་པ་དང་པོ་དེ་ལ་དེ་འདྲ་ཅིག་གསུངས་རེད། ད་རིམ་པ་གཉིས་པ་དེ་ཐོག་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་དང་པོ་ད་དང་པོ་ཅིག་ད་རིམ་པ་གཉིས་པ་དེ་ལ་ག་རེ་རེད་ཟེར་དུས་གང་ལ་ད་ཏོག་ཙམ་ཡང་དེ་འདྲ་ལ་གོ་རྟོགས་ཏོག་ཙམ་སླེབས་ཚར་ཉིན་དེ་འདྲ་ལ་ཡིན་པ་ཡིན་ན་ད་བར་དུ་དག་ནི་ཟློག་པར་བྱེད་ཟེར་དུས་གང་ཡང་དེ་ནི་བདག་འཛིན་རགས་པ་ང་ཚོ་ལ་གང་མི་འདོད་པའི་སྡུག་བསྔལ་ཐམས་ཅད་འབྱུང་ས་དེ་ག་རེ་ཟེར་བདག་འཛིན་ཟེར་དེ་རེད། བདག་འཛིན་དེ་ལ་ཡང་ཕྲ་རགས་མང་པོ་ཡོང་གི་རེད། དེའི་ནང་ནས་ཡང་བདག་འཛིན་རགས་པ་གི་སྐོར་ཅིག་གསུངས་ནས། འོ་འདི་འདྲའི་ཅིག་གི་སྐོར་ཅིག་གསུངས་ནས་ཡང་ད་ཁྲིད་ཐབས་བྱས་ཡོད་རེད། ཡར་སློབ་མ་དེ་ཡར་རིམ་པས་བྱས་ནས་ཡར་ཁྲིད་ཐབས། ད་དེ་འདྲའི་ཅིག་བྱས་ཚར་དུས་སྒང་ལ་ད་ཐ་མ་ལྟ་ཞིག་ཀུན་བཟློག་པ་ཟེར། ད་ཐ་མ་དེ་ལ་ཡ་ད་བདག་འཛིན་ཕྲ་མོ་གི་རྣམ་གཞག་དེ་ཚོ་ཚང་མ་དེ་གདུལ་བྱ་ལ་ཅིག་བསྟན་ནས་འོ་དེའི་ཐོག་ནས་ཡང་གདུལ་བྱ་འཁྲིད་ཐབས་ཀྱི་རིམ་པ་ཅིག་གསུངས་ཡོང་གི་རེད། ད་དེ་འདྲའི་གི་རྣམ་གཞག་གི་ཐོག་ནས་དེ་ཡར་འགྲོ་མཁན་དེ་ཕར་རིམ་པ་དེ་འདྲའི་ཅིག་གི་ཐོག་ནས་ཡར་འགྲོ་མཁན་དེ་ལ་ད་ཡང་མཁས་པ་འོ་དེ་འདྲའི་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བསྟན་སྟངས་ཀྱི་རིམ་པ་བྱས་ན་ཡང་དེ་འདྲའི་ཅིག་མར་གསུངས་བཞག་ཡོད་རེད། དེ་ནས་ག་ལ་ང་རང་ཚོ་ནམ་རྒྱུན་ནས་ད་ངས་འདིའི་ནང་ལ་ཡ་དེ་ནས་རྣམ་པ་ཚོ་ད་ལྟ་འདིའི་གི་ཤོག་ལྷེ་འདི་ལྟ་དང་འདི་ལ་ག་རེ་ཡོད། སྟོན་པ་ལ་མཆོད་པར་བརྗོད་པ་ཞེས་ཟེར་ནས་གཅིག་ཡོད་འདུག་དང་པོ་ཡི་གེ་པར་རིས་དེ་ལ་འདི་མཆོད་བརྗོད་ཟེར་ནས་གཅིག་བྱས། ད་འདི་ག་རེ་དེ་ལ་སྟོན་པ་ལ་མཆོད་ག་རེ་དང་མཆོད་བརྗོད་གསུངས་དང་། འོ། སྟོན་པ་ལ་མཆོད་བརྗོད་སྟོན་པ་ཟེར་གྱི་འདུག་དེ་མིང་དེ་ད་ག་ཚོད་ཅིག་གང་སྙན་སྙན་འདྲ་བོ་བྱས་ནས་བཏགས་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། རེད་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་རྒྱས་ནས་ཡུལ་གྱི་སྐྱིད་པོ་བདེ་པོ་བྱས་ནས་ཡང་བསྡད་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ངས་ག་རེ་བྱེད་དགོས་ཀྱི་རེད། ད་ངས་ང་རང་སངས་རྒྱས་ནས་ང་རང་སངས་རྒྱས་པའི་རིམ་པ་ཚང་མ་ད་ང་རང་ཉམས་མྱོང་ཐོག་ནས་ང་དེ་ཤེས་སོང་། དེ་ཤེས་པ་ནང་བཞིན་དུ་ངས་སེམས་ཅན་གདུལ་བྱ་གཞན་ལ་བློ་སྦྱོང་སྤྲད་ཀྱི་ཡིན་ཟེར། བློ་སྦྱོང་སྤྲད་པའི་རིམ་པ་ཕྱིན་ཅི་མ་ལོག་པ་སྟོན་མཁན་འདི་འདྲ་ཅིག་ལ་ཡ་སྟོན་པ་ཟེར། དེའི་ནང་ནས་ཀྱང་ད་ལྟ་སྟོན་པ་ཟེར་དུས་སྒང་ལ་ང་ཚོ་ཉེས་སྐྱོན་ཚང་མ་པའི་འབྱུང་ས་དེ་ག་རེ་རེད། ང་ཟེར་ནས་ང་ཚོ་ལ་ངར་འཛིན་ཤུགས་ཆེན་པོ་ཅིག་ཡོད་རེད། དེ་དངོས་གནས་རེད་འདུག་ཡ། ང་ཚོ་པར་པར་ཅིག་ཅ་ལག་འདྲ་བོ་ཅིག་ཡོད་གི། དཔེར་ན་དབང་འདྲ་བོ་དེ་འདྲ་ཞིག་ད་མ་མཐའ་ཡིན་པས། དབང་ཞུ་བའི་སྐབས་དེ་ལ་སྔོན་ལ་ཡ་དེ་ནས་སྟ་གོན་འདྲ་བོ་དེ་འདྲའི་སྐབས་ལ་གསུང་སྐད་ཅིག་དང་ཨ་ནི་རྩྭ་འདྲ་བོ་དང་ཡང་ན་ཆུ་འདྲ་བོ་དེ་འདྲ་བཀྲམ་ཡོང་གི་འདུག་ཡ། བཀྲམ་ཡོང་པའི་སྐབས་དེ་ལ་ང་ཚོ་ལ་ངར་འཛིན་ཤུགས་ཆེ་ཆུང་ཡོད་མེད་དེ་ག་འདྲ་རེད་ཟེར་སུ་དང་སུ་ཡིན་ན་ང་རག་དགོས་འདུག་ཟེར། ད་དཔེ་བཀྲམ་མཁན་དེ་ས་འགའ་ཤས་ཡ་ཐག་རིང་པོ་ལ་ཡོད་ན་ཡང་མུ་གེ་ནས་ཡ་ལག་པ་རྐྱོང་ང་དགོས་འདུག་ང་ཁྱེར་ཤོག་མ་གཏོགས་ཁོ་ལ་སྤྲད་ཁོ་ལ་སྤྲད་ཁོ་ལ་སྤྲད་ཟེར་མཁན་སུ་གང་མི་འདུག་ཡ། ང་དགོས་འདུག་དེ་ཤོག་ཟེར། ད་ཁོ་བལྟས་ཚེ་ཡུལ་གི་ནི་དེ་འདྲའི་འགྲོ་ཅིག་ནི་ཕར་འགྲོ་འགྲོ་ཕར་འགོ་དེ་ཁོ་དེ་ནི་ཕར་འགྲོ་སོང་ཟེར་དཔེ་མོག་མོག་དྲང་གི་འདུག་ཡ། དེ་ག་རེ་བྱེད་རེད་ཟེར་དུས་སྒང་ལ་ང་རང་ཚོ་ལ་ང་ཟེར་ཡ་དེ་དཔེ་ཐུན་མོང་མ་ཡིན་པ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཇི་ལྟར་ང་ཆེ་ནས་ང་ཡོད་རེད། ང་ཟེར་ཡ་དེ་ཡོད་རེད། ང་དང་བདག་དང་གང་ཟག་ཟེར་ཡ་དེ་དེ་ག་རང་ཡོད་རེད། ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ང་ཅི་ཅི་ཟེར་ཡ་དེ་དེ་ཡོད་རེད། ཡིན་ན་ང་རང་ཚོ་ང་ཟེར་ཡ་དེ་དཔེ་ཁོ་ལྟ་སྟངས་ཅིག་ཡོད་རེད་བ། ང་ཟེར་ཡ་དེ་ལ་ལྟ་སྟངས་དེ་དཔེ་ཐུན་མོང་མ་ཡིན་པ་གཞན་ལ་རག་མ་ལས་པའི་ཅིག་ང་དཔེ་ཟེར་ཡ་དེ་ང་ཟེར་ཡ་དེ་དཔེ་ཧ་ཅང་གི་ཅིག་རང་དབང་བ་འདྲ་བོ་ཅིག་ང་ཟེར་དུས་སྒང་ལ་དཔེ་རྩ་བ་ཆེན་པོ་ཅིག་དང་དཔེ་ཡག་པོ་མཛེས་པོ་དཔེ་ཞིམ་པོ་དཔེ་ཚང་མ་ང་ལ་དགོས་ཟེར། ཁོ་ལ་ཟེར་དུས་ཁོ་ལ་ག་རེ་བྱུང་ན་བྱུང་ཟེར་ཡ་འདྲ་བོ་ཅིག་ཡོང་གི་འདུག་ཨ་ཡ། ད་ག་ནང་བཞིན་གྱི་དཔེར་ན་ཡང་གཅིག་དཔེ་འདྲ་བོ་བཞག་པ་ཡིན་ན། འདི་ཚོང་ཁང་ནང་ལ་ཡོད་པའི་སྐབས་ལ་ཡ། ངའི་སྙམ་པའི་ང་ཡི་ཁ་པར་སྙམ་པ་དེ་ཡོད་མ་རེད་ལ་དེ་ལ་ཆགས་ཞེན་མི་འདུག་ད་འདི་ངས་གཅིག་ཉོ་ཚར་ནས་ངའི་ཁ་པར། ཕར་ཕྱོགས་དེ་ལ་འདི་ཁ་པར་གཉིས་གསུམ་མ་འདྲ་འདྲ་གཉིས་གསུམ། ངའི་ཁ་པར་དེ་ཡོད། ལམ་སང་ཚུར་ལེན་ནས་དེ་གཅིག་འདུག་ཡ། དེ་ག་ས་མ་གཅིག་མ་བརྡབ་མ་བརྡབ་ན། ངའི་ཁ་པར་ཟེར་ནས་པ་ལམ་སང་ངའི་ཟེར། ང་དང་འབྲེལ་ནས་པས་ང་དང་ཐག་ཉེ་བོ་འདྲ་བོ་ཅིག་ཡོང་དུས་སྒང་ལ་པས། དམ་འཛིན་ཤུགས་ཆེན་པོ་ཞིག་མི་འདུག་འདུག་ཡ། དཔེར་ན་འདི་ཁོ་རང་གི་དེ་ཡིན་པ་ཡིན་ན་ཕར་ཕྱོགས་ནས་མ་གཅིག་ཟག་ཟག་སོང་པ་ངས་ཡ་མེད་བཏང་དགོས་རེད། འདུག་ཡ། དེ་འདི་གོ་ལ་ང་ཚོ་ང་ཟེར་དེ་ཐུན་མོང་མ་ཡིན་པ་དཔེ་ཤུགས་ཆེན་པོ་ཅིག་འཛིན་གི་འདུག་འོ་ན་ཁྱེད་རང་གི་འཛིན་པ་ནང་བཞིན་གི་ཅིག་ཁྱེད་རང་འདི་དཔེ་ཧ་ཅང་གི་དེ་འདྲ་གི་དཔེ་ཅིག་རྩ་བ་ཆེན་པོ་ཅིག་དང་དཔེ་དེ་འདྲ་ཅིག་ཁོང་དེ་འདྲ་མ་རེད་པས་ཟེར་ན། ད་དྲང་པོ་མི་ཤེས་མཁན་ཅིག་ཡིན་ན་ད་མ་རེད་ལབ་ཡོང་གི་རེད་ད། ཡིན་ན་ཡང་དྲང་པོ་དྲང་བཞག་ཅིག་གི་སྐད་ཆ་བཤད་ན་ད་ཁོང་ཡང་དེ་ལྟར་རེད་ད་རེད་ད་འདྲ་ཅིག་དེ་འདྲའི་སྐད་ཆ་ཅིག་མ་བཤད་ན་གཞན་ཤེས་ཐུབ་མི་འདུག་ཡ། ཁོང་ཡང་ང་ནང་བཞིན་ཅིག་ད་རེད་ད། ཡིན་ན་ངས་དེ་འདྲ་ཅིག་ལྟ་ཐུབ་མི་འདུག་ཟེར་ཡ་འདྲ་ཅིག་མ་གཏོགས་ད་ང་ཚོ་ལ་སྐད་ཆ་བཤད་ཡ་ལྷག་མི་འདུག་ཡ། འོ་ཡ། འོ་དེ་འདྲ་ཡོང་དུས་སྒང་ལ་ད་ང་ཚོ་ལ་དོན་དག་མདོར་བསྡུས་བྱས་ངས་འདི་ག་རེ་བཤད་ཡོད་ཟེར་ཏེ་བྱས་ཙང་ང་ཟེར་ཡ་དེ་དེ་འདྲ་དཔེ་ཐོག་མ་མེད་པ་ནས་དེ་ལ་དཔེ་ཅིག་ཆེན་པོ་ཅིག་ང་ཟེར་ཡ་དེ་ཧ་ཅང་གི་རྩ་བ་ཆེན་པོ་ཅིག་གཞན་ཟེར་ཡ་དེ་ཁོ་སྣང་མེད་ལ་བཞག་དེ་འདྲ་མང་པོ་ཅིག་གོམས་ཆ་འགྲོ་ཚར་རེད། འགྲོ་ཚར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལམ་གཅིག་ག་རེ་གསུངས་བཞག་ཡོད་རེད། འོ། ད་ཁྱེད་རང་གིས་ང་ཟེར་ནས་ཤུགས་ཆེན་པོ་ཅིག་འཛིན་བསྡད་ཀྱི་འདུག་དེ་དེ་ཏོག་ཙམ་མར་ཤུགས་ཆུང་རུ་བཏང་ཤོག་ཁྱེད་རང་ལ་ཡང་མི་འདོད་པའི་སྡུག་བསྔལ་ཚང་མ་དེ་དེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ནས་སྡུག་བསྔལ་གྱི་རྩ་བ་དངོས་གནས་དེ་མེད་པ་བཟོ་བའི་ཐབས་ལམ་ཅིག་སྟོན་ཡོང་གི་རེད། བདག་མེད་པ་ཟེར་ཅིག་སྟོན་ཡོང་དུས་སྒང་ལ་བདག་འཛིན་ཟེར་ཡ་དེ་གིས་ཁྱེད་རང་ལ་སྡུག་པོ་མནར་གི་སྟེར་ཡ་གི་འབྱུང་ཁུངས་དངོས་གནས་དེ་དེ་རེད། དེ་མེད་པ་ཞིག་བཟོ་ཐུབ་སོང་པ་ཡིན་ན་ཁྱེད་རང་ལ་དཔེ་སྐྱིད་པོ་བདེ་པོ་ད་དངོས་གནས་ཡོང་གི་རེད། དེ་མེད་པ་བཟོ་མ་ཐུབ་བར་དུ་ཁྱོད་ལ་སྐྱིད་པོ་བདེ་པོ་ཡོང་གི་མ་རེད་ཟེར་ཡ་དེ་རེད། དཔེར་ན་ང་ཚོ་ཅིག་ཤིང་སྡོང་འདྲ་བོ་ཅིག་དེ་ཤིང་སྡོང་རྡོ་བོ་ཞིག་ཡོད་པ་ཡིན་ན་དེ་ཤིང་སྡོང་དེ་ང་ལ་དཔེ་དེ་སྡུག་འདུག་ཟེར་དབྱར་ཁ་འདྲ་བོ་ལོ་མ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན། ཁོ་ དེ་ཚེ་ད་ལོ་འདིར་དེ་ནས་ཡོང་ཡང་ལོ་རྗེས་མ་ཡང་སྐྱེ་ཡོང་གི་རེད། ག་རེ་ཟེར་དུས་ཁོ་རྩ་བ་མེད་པ་བཟོ་མ་ཐུབ་རེད་བ། དེ་ལས་ད་ཁོ་དེ་ཤིང་སྡོང་དེ་གི་དེ་ཁར་སྡོད་བསྡད་པ་ཡིན་ན་རྩ་བ་ནས་ཡར་ལོག་ནས་ཕར་ཕུད་ཤོག་ད། དེ་ལོ་རྗེས་མ་ནས་སྐྱེ་ཡ་ཡོད་མ་རེད། འོ་དེ་དང་གཅིག་པ་རེད་ཟེར། ང་རང་ཚོ་བདག་འཛིན་ཟེར་ཡ་དེ་དེ་ཤུགས་ཆེན་པོ་དེ་འོ་དེ་རྩ་བ་ནས་མེད་པ་བཟོ་དགོས་འདུག་ཟེར། དེ་ཐབས་ལམ་ལ་དེ་ནི་བདག་མེད་པ་ཟེར་གི་རྣམ་གཞག་འདི་ཕྱིན་ཅི་མ་ལོག་པ་གསུངས། དེ་ཉིད་དེ་ལ་ཡང་སྟོན་པ་བླ་ན་མེད་པ་ཟེར་དེ་ནི་གསུངས་འདུག་འདི་ཡིན་དུས་གང་ལ་དེ་སྟོན་པ་ལ་མཆོད་པར་བརྗོད་པ་ཟེར། འོ་ངས་དེ་བཞག་དགོས་ཡ་ད་དེ་འདྲ་ཅིག་རེད། ཨ་ལས་ད། དུས་ཚོད་ཟིན་ཚར་དགོངས་དག་དྲི་བ་དངོས་གནས་བྱས་ན་དྲི་བ་དྲིས་ལན་གྱི་དུས་ཚོད་ཏོག་ཙམ་བཞག་དགོས་བསམ་ནས། ད་ཁྱད་པར་ཆེན་མི་འདུག་ད་སང་ཉིན་ཉི་མ། ང་ཚོ་ཡང་ན་ཉི་མ་བཞི་ཡོད་རེད་བ། དང་པོ་སང་ཉིན་ངས་དེ་རིང་གང་བཤད་པ་དེ། རྣམ་པ་ཚོ་ཕར་འགྲོ་ནས་དེ་ལ་ཡང་དེ་རེམ་མ་རེ་སོ་སོ་གི་བརྟག་དཔྱད་བྱས། སོ་སོ་ལ་རྟོགས་པ་གང་ཡོད་པ་དེ་བྲིས་ནས་སང་ཉིན་འཁྱེར་ཤོག་ང་ཚོ་ཡང་ཕན་ཚུན་བགྲོ་གླེང་བྱེད་ཆོག་རེད། ད་ལྟ་ཡང་འགྲིག་གི་འདུག་ཡ། ཡང་ཁྱོད་ཚོ་དཀའ་ལས་ཁག་ཉེན་ཡོད་ན་ཡང་ཕེབས་བཞག་ན་འགྲིག་གི་རེད། ཡང་ཁ་ཤས་དོན་གཉེར་ཆེན་པོ་ཡོད་ན་ཡང་ཅིག་འདི་བྱེད་ད། ཡ་ཁྱོད་ཚོ་དྲི་བ་ཡོད་ན་གཅིག་དྲིས། ཡང་ཁྱོད་ཚོ་དཀའ་ལས་ཁག་ཉེན་འགྲོ་གི་འདུག་དུས་ཚོད་མེད་ཉེན་ན་ཕེབས་བཞག་འགྲིག་གི། འདི་མིན་འདི། ཁྱོད་ལ་ཡི་གེ་ལ་ང་རྒྱལ་གསུངས་ས། ང་རྒྱལ་ང་རྒྱལ། ང་རྒྱལ་དང་ཁེངས་པ་དེ་གཉིས་གཞི་བཞག་ཚུལ་གཅིག་པ་རེད། གཞི་བཞག་ཚུལ་གཅིག་པ་མ་རེད། ཨོ་ཁེངས་པ་ཟེར་དེ་ཁེངས་པ་ད་ག་རང་རེད། ང་རྒྱལ་ཁེངས་པ་ཟེར་ཁེངས་པ་ཟེར་དེ་ང་རྒྱལ་གྱི་དོན་རེད། ང་རྒྱལ་ཁེངས་པ་ང་རྒྱལ་ཟེར་ག་རེ་རེད། སོ་སོ་སེམས་ཁེངས་པའི་རྣམ་པས་འཇུག་པའི་དེ་འདྲ་གི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ང་རྒྱལ་ཟེར་གི་རེད་ཟེར་དུས་ང་རྒྱལ་དང་ཁེངས་པ་ཁེངས་པ་ཟེར་དོན་དག་ང་རྒྱལ་གྱི་དོན། ཧ་གོ་སོང་། ང་རྒྱལ་ཁེངས་པ་ཟེར། ཁོ་སེམས་ཁེངས་པའི་རྣམ་ཁོ་ཅིག་ཅ་ལག་ཡིན་ན་འགྲིག་གི་འདུག་དེ་འདྲ་ཡོང་གི་མི་འདུག་ཡ། ཐ་ན་སོ་སོ་ལ་ཅིག་ཅ་ལག་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་དཔེ་ཅིག་འགྲིག་ཡོད་བསམ་པ་འདྲ་བོ་ཅིག་སེམས་འདི་ཚིམ་ནས་བསྡད་དེ་ཁེངས་ནས་བསྡད་བསྡད་མཁན་ཅིག་ལ། ཁེངས་པའི་རྣམ་པས་འཇུག་པའི་སེམས་བྱུང་ཟེར་འདུག་དེ་ལ་ང་རྒྱལ་ང་རྒྱལ་དང་ཁེངས་པ་གཉིས་གཅིག་པ། ང་རྒྱལ་ཁེངས་པ་མཛོད་རྩ་བ་རེད་ད། ང་རྒྱལ་ཁེངས་པ་རྒྱགས་པ་ནི་སེམས་ནི་ཡོངས་སུ་གཏུགས་པ། ང་རྒྱལ་ཁེངས་པ་ང་རྒྱལ་དང་ཁེངས་པ་གཅིག་པ་ཅིག་ཨ་ནི་གཞན་དག་ཡ་དེ་འགྲིག་འདུག་སང་ཉིན་ཡང་རྣམ་པ་ཚོ་ལ། ལགས་སོ། ཡ་ཐུགས་རྗེ་ཆེ།